ཁྱེད་གཉིས་ཁྲིན་ཏུ་ལ་ནམ་སོང་རེད། ཁ་ཚོན་ཙེ་ལ་ཡིན། ཨོ་ལགས་སོ། ད་ཡང་འདི་ག་ཡ་ང་ཚོ་ཡང་ཏིག་ཙམ་ཕན་ཐོགས་ཡོད་ཤིང་། ལགས་སོ་ལགས་སོ། ལྟ་མཁན་མི་5000་ལྷག་ཁྱེད་འདི་གའི་མང་ཙམ་འགྲོ་འདུག་ལགས་སོ་ལགས་སོ། རེད་རེད་རེད། ཁོང་ཚོ་ཚང་མ་ཁྱེད་ཞི་མི་རེད་འདུག་ལགས་སོ་ལགས་སོ། ཡ། ཡ་འདི་ན་ཅིག་འགྲོ་ན་ཕལ་ཆེར་སྲིད་ས་རེད། ཁྱེད་གཉིས་ཁ་པར་དེ་ཁོང་ཚོར་སྤྲོད་དང་ཁོང་ཚོ་ཁ་བཞག་ཡོང་རེད། ཁོང་གཉིས་དང་པོ་འཕྲད་ཡོང་དུས་ཁོང་གཉིས་ལ་ཕལ་ཆེར་དང་པོ་ཐ་སྙད་ཅིག་འདྲི་རེད། ཐ་སྙད་འདྲི་འདྲི་ར། རྒན་གང་ལ་ཅིག་འདྲ་ཡོང་ཨ་ནི། ད་རྒན་ཁོ་རང་གི་ཤེས་མ་དེ་ད་ཤེས་ན་ཟེར་བ་རེད། དེ་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། དྲང་མོ་བཤད་ན། ཅུས་བན་ཟེར་ན། འཁྲབ་གཞུང་། འཁྲབ་གཞུང་ཁོང་ཡག་པོ་ཤེས་ཀྱི་འདུག་བ་དངོས་གནས་དྲང་གནས། ཏའོ་ཡན་ཟེར་ན། འཁྲབ་ཁྲིད་པ། འཁྲབ་ཁྲིད་པ། ཨོ་ཁོང་གིས་ཚང་མ་ལན་རྒྱག་གནང་གི་འདུག་ཁྲུའུ་ཕིང་ཟེར་ན། ཁྲུའུ་ཕིང་ཟེར་ན། ཕབ་སྐྲུན། ཨོ་ཕབ་སྐྲུན་རེད། ཨོ་ཡ་དེ་ནི། ད་ཚང་མ་ཤེས་ཀྱི་ཡོད་ས་རེད། ཡན་ཡོན་ཟེར་ན། འཁྲབ་སྟོན་པ། འཁྲབ་སྟོན་པ་རེད་བ། ད་ཁོང་གིས་ཡག་པོ་ཤེས་ཀྱི་འདུག་ཐའེ་ཙི་ཟེར་ན། ཐའེ་ཙི་ཟེར་ན་འཁྲབ་ཚིག་འཁྲབ་ཚིག་ཨོ། ཤེས་ཀྱི་འདུག་ཡག་པོ་ད། ད་ཁོང་གཉིས་སྤྱིར་བཏང་ཡིན་ན་དེ་གཏམ་དཔེ་དེ་ཚོ་མང་པོ་ཤེས་ཀྱི་རེད་བ། གཏམ་དཔེ་ད་དེ་ཟེར་སོང་། ཡ་དང་པོ་གཏམ་དཔེ་རེད། ང་ཚོ་རྟེན་འབྲེལ་ཙང་དེ་བུ་མ་རེད་གཏམ་དཔེ་རེད་ཡོད་རེད་བ། ལགས་སོ་ལགས་སོ། གཏམ་མ་ཤེས་ན་བུ་མིན་ཟེར་ཡ། ལགས་སོ་ལགས་སོ། ཡ་དེ་ནི་ཁོང་གཉིས། ད་གཏམ་དཔེ་ཅི་ཤེས་ཀྱི་འདུག་ཟེར་ན། ད་དུས་རྒྱུན་ང་ཚོ་བོད་ཀྱི་ད་གཏམ་དཔེ་ནང་ནས་གོ་རྒྱུ་ཆེ་ཤོས་འདྲ་ད་ང་ཚོ་ད་སློབ་སྦྱོང་ཆེ་ཤོས་འདྲ་དེ་འདི་རེད་འདུག་བསམ་འདུག་ཕ་དམ་པའི་རུས་པ་གསེར་གྱིས་བརྗེ་མ་ཐུབ་རུང་སྐྲ་དཀར་པོ་སྐྱེ་སའི་རླུང་ལ་མ་བསྐུར། ང་ཚོ་དེ་ཁོང་རྣམ་པ་ཚོ་ལ་སྒྲོག་ཁྲིད་མ་གཏོགས་ཡང་ཁ་ཤས་གོ་གི་མི་འདུག་ཟེར་ཡ་རེད། བརྒྱ་ཆ་100་དང་། མ་འགྲེལ་བཤད་བྱེད་ཚུལ་རེད། ལགས་སོ་ལགས་སོ། ད་ང་ཚོ་ཕ་དམ་པའི་གི་རུས་པ་དེ་ད་གསེར་གྱིས་བརྗེ་མ་ཐུབ་རུང་ཡང་སྐྲ་དཀར་པོ་དེ་སྐྱེ་སའི་རླུང་ལ་མ་བསྐུར་ཟེར་ཚར་དུས་ང་ཚོ་བོད་མི་རིགས་ཀྱི་ད་རིག་གནས་དེ་མཇུག་མཐའ་ལ་ད་ཅི་ཟེར་གི་རེད། མ་བརླག་པ་ཅིག་ཚང་མ་གི་ད་དེ་ལ་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་འདྲ་ཅིག་གོ་རྒྱུ་ཡོད་ས་རེད། ལགས་སོ་ལགས་སོ། ཨོ་ད་ཁོང་གི་དེ་གཏམ་དཔེ་དེ་ཡང་ཅིག་དངོས་གནས་དྲང་གནས་དཔེ་ཡག་པོ་འདུག་བ། འདུག་འདུག་ཁོང་ད་སྤྱིར་བཏང་ང་རང་ཁ་ཤས་ཅིག་དེ་རིང་ཡ་སྤྱི་ཚོགས་སྒང་ལ་ཅིག་ཕ་སྐད་མ་ཡིག་བཤད་ཡོང་གི་ཡོད་ཟེར་ཅིག་སྐྱོ་བཤད་ཀྱི་འདུག་བ། དྲང་མོ་བཤད་ན་ཅིག་མི་སྒེར་གྱི་དོན་དག་རེད་བ། མི་རང་རང་ལ་བབས་པའི་འོས་འགན་རེད་བ། བོད་ཟེར་ཡ་དེ་མི་རིགས་སུ་ཡིན་ན་ཡང་མི་རིགས་རང་གི་སྐད་ཡིག་ལ་དགའ་མཁན་སྐད་དང་ཡི་གེ་ལ་མི་དགའ་མཁན་སུ་ཅིག་ཡོད་མ་རེད་བ། རེད། དེ་ཡིན་དུས་ཡང་ཁོང་རྣམ་པ་ཚོ་ཡང་སྐད་ཡིག་གི་སོགས་ནས་དེ་འདྲ་གི་བརྩམས་ཆོས་འདྲ་སྤེལ་ཐད་གཏོང་དེ་འདྲ་བྱེད་མཁན་རེད་འདུག་བ། དེ་ཡིན་དུས་དངོས་གནས་ང་ཚོ་ཡིན་ན་ཡང་ཅིག་དངོས་གནས་ཡང་རྒྱབ་སྐྱོར་ཡོད། དེ་ཡིན་དུས་དེ་འདྲ་ཅིག་ཁ་གཏོད་བ། ཡིན་པ། དེ་རིང་ཁ་སང་ལས་ཀ་འདྲ་མི་འདྲ་མང་པོ་ཡོད་རེད། དངོས་གནས་དྲང་གནས་དེ་འདྲའི་གི་ལས་ཀ་བདམས་མཁན་ཧ་ལས་པ་ཉུང་གི་རེད། ཡང་ཁ་ཤས་ཅིག་གིས་སྒྲུབ་བསམ་གི་ཡོད་རེད་དེ་ཡང་སྒྲུབ་ཐུབ་གི་མི་འདུག་བ། ཨོ་རེད། དེ་ཡིན་དུས་ཡང་འཇོན་ཐང་ཆེན་པོ་རེད། ཁོང་གཉིས་ལྟ་བུ་བྱས་སོང་ན་ཡང་ཅིག་བོད་གི་དངོས་གནས་དྲང་གནས་ངས་ངུ་ག་མེད་རེད། ཡང་མཛངས་མ་ཟེར་ན་ཡང་ད་མི་འགྲིག་པ་ཅིག་མི་འདུག་བ། རེད་རེད། ཡ་དེ་ནས་ཁོང་གི་གཏམ་དཔེ་ཅིག་གསུངས་དང་ཡ། ངའི་གཏམ་དཔེ། གཏམ་དཔེ་ཤོད། ཕྱི་ལུས་པོ་བདེ་ན་ངོ་མ་མིན། ནང་སེམས་པ་བདེ་ན་ངོ་མ་ཡིན། ལགས་སོ་ལགས་སོ། ཡང་དེ་ཁོང་རྣམ་པ་ཚོ་སྒྲོག་ཁྲིད་མ་གཏོགས་ལྟ་འདུག་ད་ལ། ད་དེ་བཀྲ་ཤིས་ཚེ་རིང་གི་མ་འགྲེལ་བཤད་ཅིག་བཟོ་རོགས་བྱེད་ཡ། ཡ། དེ་ནས་ད་དེ་ལ་གོ་བདེ་མོ་རེད་ལ་ཡ། ལགས་སོ་ལགས་སོ། ད་ཕྱི་ལུས་པོ་བདེ་ན་ངོ་མ་མིན། ནང་སེམས་པ་བདེ་ན་ངོ་མ་ཡིན། ད་གཙོ་ཆེ་ཡ་དེ་ད་སེམས་དེ་བདེ་མོ་འདྲ་བྱས་ན་ཡིན་དགའ་ས། མ་གི་གོ་བདེ་མོ་ཡོད་འདྲ། ཁྱེད་ཚོ་གོ་འདྲ། གོ་གོ་ཡ། གོ་གི་བདེ་ལེགས། ཁོང་གི་མི་གོ་ཟེར་ཡང་ཤེས་མ་གོ། གོ་ད་གོ། ཡ་དེ་ནས་འདི་ཁོང་གཉིས་ཡང་མགུར་མོ་སྐྲག་མོ་འདོན་གི་རེད། དངོས་གནས་དྲང་གནས་ནམ་རྒྱུན་མགུར་འདོན་ཤེས་མཁན་ཡོད་དེ། མགུར་ལ་རེད་མགུར་ལ། མགུར་ལ་འོ། མཚན་རྒྱ་མཚོ་མགུར་ལ་བསྟན་ན་ཆོག་གི་རེད། དེ་མ་ཡིན་པ་གླུ་ཤགས་ཡང་ན་འཚལ་ན་ཡང་འགྲིག་ར། གླུ་ཤགས་དེ་ང་ཚོ་གི་སྐྲག་མོ་བྱས་དེ་སྔ་གཞུང་ག་རག་མ་དེ། ལགས་སོ་ལགས་སོ། གླུ་ཤགས་དེ་མགུར་མོ་ད་ཚངས་དབྱངས་རྒྱ་མཚོ་གི་མགུར་མོ་ཕ་ཟེར་ཚི་ཟེར་འདྲ་ཟེར་ན་ཏེ་ཏེ་ཤེས་ལེ་རེད་ལེ། ལགས་སོ་ལགས་སོ། དམངས་ཁྲོད་ཀྱི་མགུར་མོ་རེད། ཁོང་ཡིན་འདི་ན་ཡང་ཕེབས་ཡོད། ཨེ་ཤེས། ཚངས་དབྱངས་རྒྱ་མཚོ་གི་མི་ཤེས་ཨེ། ངས་ནི། འོས་འདུག་ཟེར་གི་ད་ཡོད་སོང་། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། ཚངས་དབྱངས་རྒྱ་མཚོ་མགུར་གླུ་ཤེས་མཁན་ཡོད་ན་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ཡ་དེ་འཛམ་བུ་གླིང་ནས་སྐད་གྲགས་ཡོད། ཡ་ཁོང་ཡིན་ཟེར་ཁྱེད་སྐྱོན་ཡོད་མ་རེད། ང་དགེ་བཀྲ་ཤིས་ཆེ་དོ་ལི་མ། མ་རེད། ཁྱེད་དོ་གི་ཟེར་གི་མ་རེད། དེ་རེད་རེད་རེད། མགུར་མོ་འདོན་འདོན་ཡོད་ཤེས་སྤྱིར་བཏང་མ་ཤེས་ནས་ཡང་དེ་ཟེར་གྱི་ཡོད་མ་རེད། ཡ་ཤེས་ར་ཤེས་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་བློ་ལ་ཡོད། མགུར་གླུ་བློ་ལ། ཁ་ཤས་ཀྱིས་ཨོ་ཁ་ཤས་ཚང་མ་མིན་ན་ཡང་དྲག་ར་གང་གི་ཡག་པོ་ཤེས་གང་འོ་སྤྱི་བཏང་ཡག་པོ་ཤེས་རེད་དངོས་གནས། བྲིས་ཤག་དངོས་གནས་ཡ། ཡ་དང་པོ་རྒན་ཁྱེད་ཡིན་ཁྱེད་ཀྱིས། ལགས་སོ། ངས་ཚངས་དབྱངས་རྒྱ་མཚོའི་མགུར་མ་བཤད་གི་རེད་ལེ། རེད། དབུས་ཀྱི་རི་རྒྱལ་ལྷུན་པོ་མ་འགྱུར་བརྟན་པོ་བཞུགས་དང་ཉི་མ་ཟླ་བའི་འཁོར་ཕྱོགས་ནམ་ཡང་བསམ་པ་མི་འདུག་ཨོ་ལགས་སོ། ཡང་ན་ཁོང་གི་དེ་གླུ་ཅིག་ཕར་ཅིག་བླངས་དང་ཅི་ཅུང་། ཁོང་གི་ན་ཡག་པོ་འདུག་རེད། ལགས་སོ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ངང་ལ། ཨོ་ལགས། རྒྱ་གར་ཤར་གྱི་མ་བཞག་ཀོང་ཡུལ་ཐང་གི་ནེ་ཙོ་འཁྲུངས་ས་འཁྲུངས་ཡུལ་མ་གཅིག་འཛོམས་ས་ཆོས་འཁོར་ལྷ་ས། ད་ལྟ་ཁྱེད་ཡིད་གཏོང་རོགས་ཟླ་འོད། རི་མོའི་ཡི་གེ་ནང་བྱུང་། ཨོ། མེ་ཏོག་དུ་བ་ར་ཟ། ད་ཡ། ཞའོ་བ་འདུག་མི་དང་ཡ། གཅིག་སྟོང་དང་གཅིག་བཅུ། ལགས་སོ་ལགས་སོ། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། ད་ཅི་རེད་ཉིན་ངོ་ཤར་ཕྱོགས་རི་བོ་རྩེ་ནས་རྒན། རེད་མ་རེད་ཡ། ཁོང་གི་རོགས་པ་ཅིག་རྒྱབ་དང་ང་ཚོ་དེ་བདེན་འགྲོ་གི་འདུག་ཁོང་ནི་ཁོང་རོགས་པ་ཅིག་རྒྱབ་ཅི་ཅུང་མ་རེད་གླུ་ཡག་པོ་ལེན་གི་འདུག་ཁོང་ཚོ་ཚང་མ། ཁོང་དེ་རིང་ལེན་གི་མི་འདུག་ཡ་གཅིག་ཕེབས་དགོས་ད་ཟ་ག་ཡོད་དངོས་གནས་ཡ། ཡ་དེ་ནི་ཅི་ཡ་དང་པོ་ཕེབས་དགོས། ཅི་ཅུང་མ་རེད་ལེན་ཟེར་དུས་ལེན་དགོས་ར་ཁོང་སྤྱི་བཏང་གླུ་སྤྲང་མོ་ལེན་གི་རེད་དངོས་གནས་དྲང་གནས། རེ་བ་ཆེན་པོ་ཡོད། ད་ལ་ལེན་དགོས་ཡོད། ཨ་ལ། ཡ་ད་ཅིག་དེ་ལེན་ འགྲོ་དགོས་འགྲོ་དགོས་འགྲོ་དགོས་བསམ་བྱུང་། རྟ་ལ་རྟ་སྒ་རྒྱག་ཡོད། བྱམས་པའི་ངོ་ལ་བལྟས་ནས་ཞལ་རས་ཞལ་ཉེ་ལུས་སོང་། སྤྲང་མོ་འདི་དྲག་གོ། བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཆར་པས་བྱིལ་སོང་མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བཟོ་ཐབས་མི་འདུག་ད་འོང་ཤར་ཕྱོགས་རི་བོ་རྩེ་ཡིན་ན་གི། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་བརྗེད། དགོངས་པའི་བླ་མའི་ཞལ་རས་ཡིད་ལ་འཁོར་གྱི་མི་འདུག་ཉི་མ་གཅིག་ཅུང་ནི་ཅང་ཡིད་ལ་མ་ལེན་པ། ཨོ་ད་སྐད་གྲགས་རེད་དེ་ཡང་། ཅི་འདྲ་ཟེར་དྲང་། དགོངས་པ་བླ་མའི་ཞལ་རས་ཡིད་ལ་འཁོར་གྱི་མི་འདུག་མ་དགོངས་བྱམས་པའི་ཞལ་རས། ཨོ། ཡིད་ལ་བ་ལེ་བ། ཨོ། ལགས་སོ་ལགས་སོ། མཚན་ལྡན་བླ་མའི་འགྲམ་དུ་སེམས་ཁྲིད་ཞུ་བ་ཕྱིན་པས་སེམས་པ་བཀོད་ཀྱང་མི་ཐུབ་བྱམས་པའི་ཕྱོགས་ལ་ཤོར་སོང་། ཨོ་ལགས་སོ་བཀའ་དྲིན་ཆེ། སེམས་ལྷོད་ལྷོད་ཁྱེད་རྣམ་པ་ཚོས་ཤེས་མཁན་མེད་ལས་དངོས་གནས་མགུར་མོ་འདོན་ཤེས་མཁན་ཡོད། ཚངས་དབྱངས་རྒྱ་མཚོ་མགུར་གླུ། དེ་མ་ཡིན་པ་གཞན་དག་ཡང་འདོན་ཆོག་གི་རེད། ལགས་སོ། དེ་མིན་པ་གཞན་དག་རེད་རེད། པོ་ཏཱ་ལ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་སའི་ཐང་དུ་འགྲོ་དུས་འཁྱམ་པོ་སྟག་ཚང་དབང་པོ། ཨོ། རྟ་ཕོ་རྒྱུག་པ་སྔ་སོང་ས་བདག་ཐིགས་པ་ཤེས་སོང་ལས་འཕྲོ་མེད་པའི་བྱམས་པ་སྙིང་གཏམ་བཤད་པ་སྔ་སོང་། སྙིང་གཏམ་ཤོད་པ་སྔ་སོང་ཟེར། ལ་ངས་གོང་མ་ཟེར་ཡ་ཅང་སུ་ལ་ཟེར། རྟ་ཕོ་རྒྱུག་པ་སྔ་སོང་ས་བདག་ཐིགས་པ་ཤེས་སོང་ལས་འཕྲོ་མེད་པའི་བྱམས་པ་སྙིང་གཏམ་བཤད་པ་སྔ་སོང་། ཨོ་ལགས་སོ། མེ་ཏོག་མེ་ཏོག་ཨུ་དུམ་ཝ་ར་མཆོད་པའི་རྫས་སུ་ཕུལ་ཡོད། ང་དང་གཡུ་སྦྲང་གཞོན་ནུ་ལྷ་ཁང་ནང་དུ་ཨེ་ཁྲིད། མེ་ཏོག་ནམ་ཟླ་ཡལ་སོང་གཡུ་སྦྲང་སེམས་པ་མ་སྐྱོ་བྱམས་པའི་ལས་འཕྲོ་ཟད་པ་ང་ཡང་སྐྱོ་རྒྱུ་མི་འདུག་ཨོ་ལགས་སོ། སྐད་གྲགས་རེད། ཁ་སང་འདི་ནས་ཅིག་ཡག་པོ་ལེན་གི་རེད། དེ་རིང་ཁོང་རྣམ་པ་ཚོ་ཤེས་མཁན་ཡོད། ཡག་པོ་ཤེས་མཁན། ཡ་ཡག་པོ་ཅང་མ་ཡིན་ཡ། ཁོང་གིས་ཡག་པོ་ཤེས་གི་འདུག་བ། ཤེས་ཡག་པོ་ཤེས་གི་འདུག་དེ་ཚོ་བསམ་བློ་གཏོང་གི་འདུག་བ། དེ་ཅུང་མ་རེད་ད། ད་ཚོ་ཡང་བསྐྱར་རྒན་ཅིག་ཡིན་ར། ཡང་བསྐྱར་ད་ལྟ་དེ་ཅིག་གསུངས་འདུག་ད་ལྟ་དེ། མེ་ཏོག་ནམ་ཟླ་ཡལ་སོང་གཡུ་སྦྲང་སེམས་པ་མ་སྐྱོ་བྱམས་པའི་ལས་འཕྲོ་ཟད་པ་ང་ཡང་སྐྱོ་རྒྱུ་མི་འདུག་ཁོང་འདི་འདྲ་ཡང་ཅིག་རྒྱག་རོགས། ཨོ་ཡ་ཡ། རང་སེམས་གསོ་བའི་མི་དེ། རང་སེམས་གསོ་བའི་མི་དེ་ཁྱེད་ཚོ་ གཏན་གྱི་འདུན་མར་སོང་ན་རྒྱ་མཚོ་སྟེང་གི་ནང་ལིང་པ་དེ་དང་འདྲ་སོང་། དེ་རེད་དེ་རེད། ད་དེ་གི་ངོ་སྦྱོར་ཤེས་ས་མེད། རང་ངེད་གཉིས་མཉམ་པོ་ཡིན་རེད། རེད་ཟེར་གི་ཡང་རེད་རེད་ཡ། ཡ། རང་སེམས། ཡ། ཁྱེད་དང་ངེད་གཉིས་པ་ཡིན་མ། རེད། ཡ། ཡ་ཁྱེའུ་ཡོད། ཡ་ད་ར་ད་ད་ར་དེ་འཛམ་མོ་འདྲ། རང་སེམས་གསོ་བའི་མི་དེ་གཏན་གྱི་འདུན་མར་སོང་ན་རྒྱ་མཚོ་སྟེང་གི་ནོར་བུ་ལིང་པ་དེ་དང་འདྲ་སོང་། འདྲ་སོང་། འདྲ་བྱུང་ཟེར། ཨ་ལ་ཟེར་གི་རེད་ཨ་ལ་ཟེར། ལྷ་ཤིང་ཤུག་པའི་རྩེ་ལ་ཁོར་ཡུག་གཞོན་ནུ་འབར་བྱུང་གསུང་སྐད་མང་པོ་མི་དགོས་སྙན་པོ་གཅིག་གིས་ཆོག་འདྲ། ད། ད་ཁྱེད་འདྲི་ཚོགས་གི། བསམ་ཡས་ཟ་ཕོ་དཀར་པོ་སོང་། བསམ་ཡས་ཟ་ཕོ་དཀར་པོ། དེ་ནི། ཡ་རྒན་ཁོང་གཅིག་གསུངས་དང་ཟ་སྐད་སྔ་པོ་མ་རྒྱག་ཟེར་ཁོང་གཅིག་ཡིན་གི་འདུག་ཡ་ཁོང་ཡག་པོ་ཤེས་གི་འདུག་ བསམ་ཡས་ཟ་ཕོ་དཀར་པོ། ཟ་སྐད་སྔ་མོ་མ་བརྒྱབ། ང་དང་ཆུང་འདྲིས་བྱམས་པ། སྙིང་གཏམ་ཤོད་འཕྲོ་ལུས། སྙིང་གཏམ་ཤོད་འཕྲོ་ལུས་སོང་། ངང་པ་འདམ་ལ་ཆགས་ནས་རེ་ཞིག་སྡོད་དགོས་བསམ་ཡང་། མཚོ་མོ་དར་ཁ་བསྒྲིགས་ནས་རང་སེམས་ཁོ་ཐག་ཆོད་སོང་། ད་ཁ་རུ་ཆགས་ཀྱི། རང་སེམས་ཁོ་ཐག་ཆོད་ཟེར་ད། འདི་ཡག་པོ་ཞིག་ཡོད་རེད། ད་སྤྱིར་བཏང་ཡག་པོ་འདུག་ང་ཚོ་དེ་ཁོ་ཡག་པོ་དེ་སྐོར་ནས་སྤྱིར་བཏང་ཚངས་དབྱངས་རྒྱ་མཚོ་མགུར་གླུ་མ་ཡིན་པ་ཤེས་ན་ཆོག་གི་རེད། ཁོང་གིས་ཡ། ད་དེ་གཅིག་དེ་བཟུང་བཟུང་འདུག་བ། དེ་མ་གཏོགས་ཡག་པོ་ཤེས་ཀྱི་རེད་ཁོང་གིས། དེ་ང་ཚོ་གི་དེ་ དམངས་ཁྲོད་ཀྱི་མགུར་གླུ། དམངས་ཁྲོད་ཀྱི་མགུར་གླུ། དམངས་ཁྲོད་མགུར་གླུ། དམངས་ཁྲོད་ལ་དམངས་ཁྲོད་མགུར་གླུ་ཅིག་ཤོད་དང་། ཁོང་གིས་ཡག་པོ་ཤེས། དམངས་ཁྲོད་མགུར་གླུ། ཆུ་བོ་མར་འགྲོ་ཞིག་ལ་གྲུབ་པའི་ཡིག་ཆུང་བསྐུར་ཡོད། ཉ་མོ་ཡར་འོང་ཞིག་ལ་ཡིད་ལས་འཇུག་པ་བསྐུར་རོགས། ལགས་སོ་ལགས་སོ། བསྐུར་རོགས་ཟེར། མི་འདུག་བ། སྔ་མོ་གི་ལན་བྱེད་མཁན་ཡག་པོ་ཡོད་རེད་ལ། རེད་རེད་རེད། སྤྱིར་བཏང་སྐད་གྲགས་ཡོད་རེད། དེ་ནས་ཁོང་རྣམ་པ་ཚོ་དེ་གཅིག་དེ་ག་ནས་སོང་སྟེ་ང་ཚོ་དེ་མཁས་པ་དེ། གླུ་བ་དེ་ཨ་ད། དེ་མིན་ན་ང་ཚོ་བ་མ་རེད། དངོས་གནས་བ་མ་རེད། ང་ཡིན་ཟེར། ང་ཡིན་ཟེར། ཡ། འདི་ན་ཡོད་རོ། ཡ་ཁོང་ཡིན། ཡ་རྒན་གཅིག་སྐད་བཙལ་ནས་འགྲོ་གི་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་འདྲ་པོ་དེ་འདྲ་འདྲ། ཡ་དེ་ནི་ཅི་ཡིན། ང་ཡིན་ན་ང་ཡིན། ཡ་ཁོང་རྒན་ཁོང་གིས་དེ་ནས་ད་ལྟ་དེ་འདྲ་པོ་འདྲ་ཁ་ཤས་ཅིག་གསུངས་དང་། དེ་ང་ཚོ་དེ་ལན་རྒྱག་མཁན་ཡོང་ན་ཡང་ག་ལེ་རྒྱག་ཡོང་གི་རེད་བ། དེ་འདྲ་པོ་དེ་དེ་ཚོ་ཚང་མ་ཡང་ཁྱབ་བསྒྲགས་འདྲ་བྱས་ན་ཡག་པོ་ཡོད་རེད་བ། རེད་རེད། བོད་ཀྱི་མགུར་མོ་དེ་ཚོ་ཡར་དར་ཐུབ་ན་ཡག་པོ་ཡོད་རེད་ཟེར། ད་ལྟ་ཡང་མུ་མཐུད་ནས་ཅིག་སྲིང་སྲིང་གནང་མཁན་ཕལ་ཆེར་ཁྲ་འགྲོ་འགྲོ་འདུག་དེ་ཚང་མར་ཕན་ཐོགས་ཡོད་རེད། དེ་འདྲ་ཞིག་ན་ད་ཅི་ཞིག་དེ་འདྲ་པོ། ལ་མགོ་མཐོན་པོའི་ཁ་ལ་ཤོག་ཁུ་དར་ལྕོག་བཙུགས་ཡོད། དར་ལྕོག་ཆུང་དུ་མ་སོང་བཀྲ་ཤིས་རྟགས་བརྒྱད་བཀོད་ཡོད། ལགས་སོ་ལགས་སོ། དེ་ནང་དོན་འདྲ་ཡང་དེ་དེ་ས་སྐྱེས་འདྲ་ཅན། ད་ནང་དོན་དེ། ནང་དོན་ཟེར་ན། ཨོ་ད། ཕ་གསལ་བཤད་ཅིག་དང་། ད་ཅི་འདྲ་ཟེར་གི་རེད། ད་ནང་དོན་དེ། ད་ལ་མགོ་མཐོན་པོའི་རྩེ་ལ་ཤོག་གུ་དར་ལྕོག་བཙུགས་ཡོད་ཟེར་རེད། ད་དར་ལྕོག་དེ་ཆུང་དུ་མ་སོང་དུ་དེ་སྒང་ལ་བཀྲ་ཤིས་རྟགས་བརྒྱད་བཀོད་ཡོད་ཟེར་རེད། ད་ང་སྡུག་མོ་རེད་མ་སོང་དུ་ད་ང་ལ་ཡང་འོང་ང་རང་། ཨོ་དེ་འདྲ་འདྲ་ཅིག་ཟེར། ལགས་སོ་ལགས་སོ། ཨོ་ཡ་ཁོང་གི་དེ་ནི་ནང་དོན་ས་གས་བཟོ་མི་དགོས། ད་ད་ལྟ་དེ་འདྲ་པོ་ཁ་ཤས་ཅིག་ལབ་ད་ཁོང་ཚོ་གི་སང་ཉིན་ཤ་སློབ་སྦྱོང་བཟོ་100%ཐམ་པ་འདུག་ཅིག་མ་རེད། རེད་རེད། ད་ཅི་ཅི། ཕ་རི་དཔུང་ཁ་སྟེང་ལ་ཟེར་འདྲ། ཡ་རྒན་དང་པོ་ཡང་ན་ཁོང་ཡིན་ཁྱེད། དེ་ད་ཡིན་དོ། ཨོ་ཡ་ད་ངས་ཅི་ཟེར་ཁོང་གི་ཅི་ཟེར་རེད། ཕ་རི་དཔུང་ཁ་སྟེང་ལ་དཀར་པོའི་གུར་ཆུང་ཕུབ་ཡོད། གུར་མཐའ་རླུང་གིས་ཆོད་དུས་ཆུང་འདྲིས་ཡིད་ལ་འཁོར་བྱུང་། ཁོ་རང་མགོ་ཁ་རྒྱག་དུས་འདྲ་བོ་ཡིན་འདུག་ཟེར། ད་ཅི། རྩེད་མོ་ཟེར། ག་རེ་ཟེར། སོང་དང་ཡིན་ན། མ་སོང་གང་བྱུང་མང་བྱུང་ལབ་ཡ་ཡོད་མ་རེད། ཁྱེད་ལ་དོ་ཁུར་བྱས་ནས་ལོ་ངོ་3་ཙམ་ཕྱིན་སོང་། དོ་ཁུར་ཆེ་ཡག་མཐོང་དུས་སེམས་པ་དགའ་པོ་བྱུང་སོང་ཟེར། ཡ་རྒན་ཁོང་ཡིན་ད། ཕ་རིའི་སྤང་ཁ་དེ་ལ་མེ་ཏོག་དཀར་སེར་མ་བྱུང་། མེ་ཏོག་མཛུབ་མོ་རྩེ་ལ་བཞག་ཡོད། དེ་ལ་གོ་རྒྱུ་ད་རེད། ཨོ་ཏོ་ད་དེ་ངོ་མི། ད་ལེ་ཨོ་ཏོ་ལ་ད་གིན་ཡོད་པ་ཅིག་འདུག་མ་རེད། ད་ཁོང་གི་དེ་འདྲ་པོ་ད་དུང་ཅིག་སོང་ད་ཡ་ཁྱེད་གཉིས་ཅིག་སོང་རོགས་རེད། ཨོ་རེད། ད་ཅི་ཅི། ང་གཉིས་མཉམ་པོ་བྱེད་ཟེར། རེད་རེད། ཆུ་ནི་ཆུ་བོ་གཅིག་པ་འགྲོ་ས་ལ་ལུང་ཁ་ཁ་ཟེར་མིན་པ། ཨོ་རེད་རེད། ཆུ་ནི་ཆུ་བོ་གཅིག་པ་འགྲོ་ས་ལ་ལུང་ཁ་ཁ། མཐའ་མ་རྒྱ་མཚོའི་ཁ་ནས་ཐུག་པའི་སྨོན་ལམ་རྒྱག་ཡོད། ཨོ་སྐད་གྲགས་རེད། ཡ་ད་རྒན་ཁོང་ཕ་གི་ང་ཚོ་ཕར་འགྲོ་གི་འདུག་དངོས་གནས་མགྱོགས་ཀྱི། ཟེར་རྒྱ་མཚོ་འདུག་དེ་ཅང་ད་ཐ་མ་འཐེན་འདུག་ད་ལྟ་དེ་མཚམས་ཁོང་ཁོང་100%ལ། ཁྱོད་མ་འགྲོ་ཞེས་ལ་ཞེས་ལ། ཁྱོད་མ་འགྲོ་ཞེས་ལ་ཡར་འགྲོ་ཡིན་ན་བསམ་བྱུང་། རྟ་ཕོ་རྭ་སྤྲུལ་ང་གཉིས་ཆུ་མགོའི་སྦུག་ནས་བསྐོར་འགྲོ་མ་ར། ཡ་ཆུ་ཆེ་ན་ཆེ་ཞུ་དགུན་ཆུ་ཆུང་ན་ཆུང་ཞུ། རྟ་ཕོ་རྭ་སྤྲུལ་ང་གཉིས་ཆུ་མགོ་བསྐོར་ནས་སླེབས་ཡོད། ལ་སེ་ལ་སེ་གི་ལ་སེ། ཁོང་གི་དེ་ཚངས་དབྱངས་རྒྱ་མཚོ་མགུར་གླུ་རེད་བ། ཨོ་ལེ། ཡ་ད་ཁོང་ཡིན་ཡ་ད་ད་དུང་ཅིག་ངས་ཅི་ཟེར། མ་ད་ཅི་ད། ད་དེ་ཚོ་དཀའ་ལས་སྤྲད་ཡོད་རེད་དེ་ཡང་ཅིག་ཞོར་ཞོར་ལབ་ཡང་ཅི་ཅི་མི་འདུག་ཅི་མི་འདུག་དེ་ཤེས་ན་ཚང་མ་གི་ཏོག་ཙམ་ཏོག་ཙམ་སློབ་སྦྱོང་བཟོ་རོགས་བྱས་ན་ང་ཚོ་མགུར་མོ་ཡང་བོད་ཀྱི་རིག་གནས་ལ་རོལ་གོ་བོད་ཀྱི་རིག་གནས་རོལ་གོ་ཁྱེད་ནི་ཉི་མའི་དཀྱིལ་འཁོར་ང་ནི་ཟླ་བའི་དཀྱིལ་འཁོར་ཉི་ཟླ་འོད་ཀྱི་སྤུན་གཉིས་འཛམ་གླིང་གཡས་སྐོར་རྒྱན་འགྲོ། ཨོ་ལགས་སོ་ལགས་སོ། ཁྱོད་ཁྱིམ་ལ་ཆས་སོང་། རྒན་ཁྱོད་ཁྱིམ་ལ་ཆས། ཡ་ཕེབས་དགོས་ཡ་དེ་ནི་ཡ། ག་རེ་ཟེར་ཡ། ཡ་ཁྱོད་ཁྱིམ་ན་ཆས་སོང་། རྒན་ཁྱོད་ཕྱུགས་ན་ཆུང་སོང་། རྟ་ཕོ་ར་སྤྲོད་ངེད་གཉིས་ཆུང་ཀུའི་སྦུག་ནས་གོ་འགྲོ། དག་པའི་ཤེས་རིག་གང་ཁྱོད་ཀླུ་བདུད་རྡོ་རྗེ་ཟེར་བ། བདུད་རྩི་སྨན་གྱི་ཕ་རྒྱུད་འཆང་མ་ཡེ་ཤེས་མཁའ་འགྲོ། ད་ཚེ་རྩ་མི་གཏོང་ནི་ངན་སོང་མྱོང་གི་མི་འདུག་ཚང་མ་འདོན་ནི་ཡ་ག་ལེ་ག་ལེ་བལྟས་ན་ཡ། ཚངས་དབྱངས་རྒྱ་མཚོའི་མགུར་མ་རེད། ཡ་ད་ཚེ་ལ་མ་ཅི་ག་ལེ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 ། ཁྱོད་ཀྱིས་ཇ་ཞིག་ཁོལ་ཤོག་ང་གིས་མར་ཞིག་ཁོལ་འོང་། བཀྲ་ཤིས་ལུང་པའི་ཕུ་ལ་ཇ་ས་མར་ཁུ་གིས་ཆོག་ཨོ་ཡ། ཡ་ཁོང་ཡིན་ག་ལེ། ཡ་ག་ལེ་ག་ལེ་ག་ལེ། ཨོ་ཡ། རེ་བ་ཡོད་རེ་བ་ཡོད་ངོ་མ་རེ་བ་ཡོད། རེད། ད་ང་ཚོ་ཕང་འགྲོ་གི་འདུག་དེ་ནི། ད་ཉལ་དང་ཨ་ལ་ཟི་ལན་ཁ་ཅིག་ད་བསྟན་ངེས་ལ། ཉལ་དང་བླངས་ཚར་ཏེ་ད་ཁྱོད་ཡོད། ད་ཕ་གཅིག་བླངས་དང་ད་ཁོང་གཉིས་ལ་ཕར་བླངས། ད་ཤོག་ཚ་ལེན་ད་ངོ་ཚ་ཡོང་ཞིག་དེ་ངོ་ཅི་ཚ་རེད། ཁ་སང་ངོ་ཚ་དེ་རིང་ངོ་ཚ་ད་རེས་ཆོག་མགྱོགས་པོ་ཡིན། ད་ཤོག་ཚ་ལེན་དགོས་འདུག་ད་ཤོག་ཚ་ལེན་དགོས་འདུག་ད་ཆི་རེད། ཤ་ཚ་རེད་ཇོ་ཤ་རེད། ད་ཆི་རེད། ད་ཁ་སང་དུ་འགྲོ་ལངས་འདུག་ངན་ཐང་ལེན་ས་ཞོག་ཨ་ལ་ཡེ་སི་ཡ། ད་ཆ་ཐང་ལེན་ག་ད་མགྱོགས་པོ་ཡིན། ཁོང་རྣམ་པ་སྒུག་འདུག་དངོས་གནས་དྲང་གནས། རེ་བ་རྒྱག་ཚར་ཏེ། དེ་ཡིན་དེ་དེ་ཡིན། ཨ་ལ་ད་གོ་ཟེར་དེ་ཡིན་ཡ། དེ་ཡིན་ཟེར་ཚང་མ་གི་དེ་ཡིན་ཟེར། དེ་སྐད་ཡ་ཅ་ཡོ། ཨོ་ཡ་ལུས་སུ་གྲུབ་པོ་ཟེར་ཅེས་རྒྱ་རོ་ནང་ཆ་ཚང་ལོ་ལུས་སུ་གྲུབ་པོ་ཟེར་ནས། ལྟོ་སྤང་མ་ཁོ་ཡི་ཞག་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ལྟོ་ཁོག་དེ་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ཡ་ད་འཇུ། ཆི་ལེ་ང་། ཨ་ལ་ད་གོ་གོ་ཟེར་དེ་ཡ་བོ་དོ། གོ་ཟེར་ཡ། ད་ག་ཁ་ཚང་བོ། བོན་ཅི་ཅུང་མ་རེད་ད། ཡ། ཡ་དང་པོ་དགའ་བསུ་ཅིག་གནང་དང་ཡ་ན། ཡ། ཡ་ད་ད་ཡ་ལ་ད་གོ་གོ་ནི་ཚོ་ད་ནི་འདོ་བ་ཚོ་གཞོན་གི། དེ་རིང་མཛེས་མ་ཚོ་གཉིས་ཐུག་སོང་ན་ང་ནི་ངོ་ཚ་མོ་འདུག་གི་ད་རེད། དེ་ངོ་ཚ་དེ་ཁོང་དངོས་པོ་ལབ་འདུག་བ། ངོ་ཚ་མོ་འདུག་ཟེར་ཏེ། ཨོ་ཡ། ཡ་ཚང་སྒོར་མོ་ཤེས་གི་ལེ་རེད། ཆི་ཤེས་གི་ལ། སྒོར་མོ་རེད། ཨ་ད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 ེ་སྒོར་མོ་རེད། ད་ད་ད་རེད། ད་ན་འདི་ཁོང་དེ་གླུ་རེད། གླུ་རེད་ཨ་གླུ། ཨ་ད་ད་ད་ཚོས་ཕ། ཨ་ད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 ། དེ་ཡིན་ད་པེ་པེ་ཟེར་ཆོད་རེད། ཁྱེད་གཉིས་སྒོར་མོ་གཅིག་ཁོང་ལེན་རྒྱག་ན་ཡག་པོ་ཡོད་རེད། ཡ་ཁོང་ཡིན་དང་པོ་ཁོང་གཅིག་སྒོར་མོ་གཅིག་ལེན་གཅིག་སྒོར་མོ་གཅིག་ལེན་གཅིག་ཆུང་འདྲིས་ཁྱེད་ལ་ཅི་དགོས་ཅི་དགོས་ང་ལ་གསུངས་དང་། ནམ་མཁའི་སྐར་མ་དགོས་ན་སྤྲིན་རྒྱ་བཙུགས་ནས་ལེན་ཆོག་སེམས་པ་ཁྱེད་ལ་ཤོར་སོང་། ང་ཡི་སེམས་པ་མི་སྐྱོ། ད་འགྲིག་དེ། ཨ་རོ། བྲོས་ཚར་དེ་དེ་འདྲ་དཀའ་མོ། ཁོང་ཚར་ལ་ཡོང་གི་རེད། རྒྱ་རྒྱ་རྒྱ། ཨོ་ཡ། ཡ་ད། སྒོར་མོ་ཁ་ཤས་ཤིག་རེད་རེད། སྒོར་མོ་ཁ་ཤས་ཤིག་ད་སྒོར་མོ་ང་ཚོ་ཁ་ཤས་ཀྱིས་ལབ་ཚར་ཏེ་དེ་ནས་དེ་ཙམ་བྱས་རེད། ཡང་རིང་པོ་ཅིག་ལབ་དགོས་དུས་ཚོད་ཡང་དེ་འདྲའི་དཀའ་པོ་ཡོད་རེད་བ། དང་པོ་བྱས་ཡིན་ན། ངས་ཤེས་ཤེས་ཟེར་གི་ད། ཕུ་ནི་གངས་རི་དཀར་བ། མདའ་ནི་མཆོད་རྟེན་དཀར་བ། དཀར་པོ་འདྲ་འདྲ་བྱས་ནས་ཁྱེད་ཀྱི་ཐུགས་སེམས་དཀར་བ། ཨོ་ཡ། ད་ཁོ་ཟེར་གི། ད་ཁྱོད་ཟེར་གི། དཀར་བ་ཟེར་ཁྱོད་ནང་བ་ཟེར། རེད། ཚེ་དུ་ཡང་ཚང་ཚང་གཙང་པོ་འདི། ད་ཁྱོད་ཟེར་གི། ད་ལྟ་དེ་ཟེར་དགོས་ནི་རེད། ཡག་མོ་མ་འགོ་ནས་ཡོད་མ་རེད་བར་དུ། ཡ་ཁྱེད་ལས་ཀྱི་བསམ་བློ་གཏོང་རྒྱུ། ཁྱེད་རྣམ་པ་ཚོས་དོ་ཁུར་བཟོས་མེད་སྙིང་འདོད་ན་མི་རེད། དོ་ཁུར་རེ་བཟོས་དང་། ཁོང་རྣམ་པ་ཚོས་འདི་ན་ཞབས་ལ་ཡང་མང་པོ་འདུག་བ། འདི་དམར་པོ་དེ་སླེབས་དགོས་ར། དམར་པོ་དེ་སེར་པོ་འཇོག་དགོས་རེད། འདི་ཞབས་ལ་ཡང་འདི་ན་གསུམ་བཞག་ཡོད་བ། ཁོང་རྣམ་པ་ཚོ་ལ་ཡང་མི་རེ་དོ་ཁུར་རེ་སླེབས་དང་འདི་ཚོ་ལ། དང་པོ་གཉིས་པ་གསུམ་པ་ཚང་མ་ལ་དོ་ཁུར་རེ་སླེབས། དེ་ནས་ང་ལ་ཡང་དོ་ཁུར་རེ་དེ་འདྲ་ཅིག་སླེབས་དང་། ཁྲི་12་ལ་ཡར་སླེབས་ཐུབ་ས་རེད། ཨོ་ཡ། ཡ་ད་གྲ་སྒྲིག་ཚར་སོང་། ཚར་སོང་ཚར་སོང་། ཚར་སོང་ཚར་སོང་། ཡ་ཚར་སོང་། ད་མགྱོགས་པོ་ཡིན། ད་དེ་ནས་ཁོང་རྣམ་པ་སྒུག་དང་། མི་ཆེན་དཔོན་པོའི་སྲས་མོ། ཁ་འདྲའི་ཚ་ལོ་བལྟས་ན། ཁ་གདོང་ཡ་དང་པོ་ཁོང་ཡིན། དང་པོ་ཁོང་ཡིན། འབྲས་བུ་སྨན་དང་འདྲ་བྱུང་། ད་ཁྱོད་ཁྲིད། ད་ཅི་ཟེར་ཁོང་ག་རེ་ཁྱེད་ག་རེ་བླངས་ན་འགྲིག་གི་རེད་ཡ། དེ་བླངས་ཚར་ན་མི་དེ་ཁྱེར་གི་བླངས་དེ། ཨ་ལ་ཡེ་ཟེར་དེ་ཡང་དང་དེ་ཡག་པོ་ཡོད་རེད། སྐད་གྲགས་ཡོད་རེད། ཡ་མགྱོགས་པོ་ཡིན། ད་རྒན་མགྱོགས་པོ་ཡིན་ད། ངོ་མ། ལེན་ཐུབ་གི་འདུག་ཁྱེད་ཚོ་ལེན་དགོས་ན་རོགས་བརྩིས་ན་ད་མི་དགོས། ཡ་ད་ཅིག་གླུ་གཅིག་མ་གཏོགས་ལེན་མི་དགོས། གླུ་གཅིག་བླངས་ཚར་དུས་དེ་ལེན་མི་དགོས། རེད་རེད་ཡ། གཅིག་མ་གཏོགས་ལེན་མི་དགོས། བསམ་བློ་ཡུན་རིང་གཏོང་གི་ད། ཁོ་གཉིས་སུ་ལེན་ཅིག་རེད། མ་རེད་ད། ཕྱག་ལ་བླངས་ཤོག་ཡང་ན་ག་འདྲ་བྱེད་དགོས། ཨ་ལ་ཡ་གཅིག་བླངས་དང་། ཡ་མགྱོགས་པོ་ཡིན་ད། ཁྱོད་བླངས་དེ། ད་མགྱོགས་པོ་ཡིན་ད་དགོས་ད། ཡ། ད་ཁྱེད་ཚོ་ལེན་དགོས་ན་རོགས་བརྩིས་ན། ཡ་དང་པོ་ཐལ་མོ་གཅིག་གནང་དང་། ཨོ་ཡ། མཛེས་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། ཀུན་ལེགས་པདྨའི་གདན་ལ། ཀུན་ལ་བྱམས་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ཨོ་ཧོ་ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ། ཨོ་ནམ་མཁའི་ལྷ་མོ། ཡ། ད། སྐད་གྲགས་རེད། རྒན་ཁོང་གླུ་གཅིག་ལེན་རོགས་ཟེར། ང་གི་གླུ་ཅི་ལེན་གི་བསམ་གི། བདེ་སྐྱིད་ཚེ་རིང་གླུ། བདེ་སྐྱིད་ཚེ་རིང་། ཨ་ལ། དེ་སྒོ་རྒྱག་འགྲོ་ད་ལ། དེ་ངས་མ་ངས་བརྩམས་ཅི་དེ་དཔེ་ལེན་དེ་དགའ་སོང་། དེ་ག་དེ་ཕལ་ཆེར་ལེན་ཐུབ་ས་མ། སྐད་ཡིག་ཅིག་གཏོང་ན། སྐད་ཡིག་སུ་ལན་བྱེད་ཐུབ་ཡིན་ན། ལན་རྒྱག་ཐུབ་ཀི་ཁོང་མ་གཏོགས་ཡོད་མ། ཁོང་གཉིས་ཡོད་རེད་ད་ཁོང་གཉིས། རྒྱུན་ཐག་རྒྱུན་མ་དེ་གི་ཧྲོ་ཨ་ཙི་གི་བདེ་སྐྱིད་ལགས་ཡི་གི་གཞས་མ་བཏང་གི་གཞས་མ་བཏང་གི་རྗེས་དེ་ནས་ཆུང་འགྲོ་རེད་དེ་གོ། རྗེས་ག་འདི། བུ་ཆུང་བུ་ཆུང་ལྷ་ཡི་ཆེ། ལ་ཚོང་པ་དཀར་པོ་དེ་གི་དེ་གི་ཧུན་དེ་ཆུང་འགྲོ་རེད་གོ། ཨ་འདི་གི་ལན་ཤེས་ས་འགྲོ། ཨ་ལ་ལ་དེ་ལན་བུ་དེ་གི་ལན་རྗེས་ཨེ་ཤེས། ཡ་ཁོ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 ། ཡ་ཁོ་ལ་ངོ་མ་རྒྱ་མི། ལོ་ད་ངོ་ལོ་ལོ་བེག་ལན་དུ་རི་ད་ཡི། ཨ་ལ། དེ་མ་རེད་གི་དེ། རེ་བ་ཆེན་པོ། ད་དེ་ཡི་གེ་ད་སྐར་ཙམ་དང་། ད་ཚེ་རིང་གི་ཤོག་གྲངས་དེ་དང་། གཞས་མ་བཏང་ཚུལ་རེད་རེད། གཞས་མ་བཏང་ཚུལ་དེ། དེ་ཆ་ཚང་དེ་བླངས་ཚར་དེ་ཕལ་ཆེར་ཆ་ཚང་དེ་ནི་དེ་སྐད་ཡིག་དེ་ལ་ལྷ་ཡི་ཐོག་མ་ཤྭ་ན་དཔལ་མོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ་ཡུམ་བུ་ལྷ་ཁང་ཟེར། དེ་གཏོང་ན་མི་ཚེ་ཨ་ཕ་ལགས་དེ་དེ་ཚོ་མ་རེད་འདུག་ལ། དེ་ཤོག་གྲངས་དེ་དེ་རྗེས་མ་དེ་ཆུང་འགྲོ་རེད་དེ་གོ། རྗེས་མ་མ་གཏོང་ན་མགོ་མདུན་དེ་ནས་ལན་རྒྱག་མི་མེད་ན་མི་གཅིག་གིས་ལན་རྒྱག་གཅིག་གཏོང་འདུག་ན་སློབ་མ་གཅིག་དང་དགེ་རྒན་གཅིག་ཡོད་རེད་ལེ། སློབ་མ་ཁྱོད་ཡིན་ཨོ། ཨོ་ཡ་ཁྱོད་གཏོང་གི་ལེ་རེད། ཡ་དངོས་གནས་མཐོང་ཤོག་ཨ། གདོང་ཟེར་དེ་ཡ། འདི་ན་ཡ། ཡ་མཐོང་མཐོང་མཐོང་། ཡ་ད་དེ་རྩེད་མོ་ལབ་ཉན་གི་མ་རེད། ཁོང་གདོང་ཤེས། དངོས་གནས། ཡ་དེ་ནི། ཁོས་ཤེས་གི་འདུག་ཁོས་ཤེས་གི་འདུག་རྒན་ཁོས། ཨོ་ཤེས། ད་ང་ཚ་ནི་ཡ་དྲ་མ་དྲན་གྱི་མེད་འདྲ། ད་དྲན་ད། ཨོ་ཡ། མ་རེད་མ་རེད། ཚེ་རང་གི་གཙང་ཆོག་གི་རེད་བ། དེ་ཅུང་མ་རེད། སློབ་ཕྲུག་ལ་ཆོས་ཀྱི་ཞལ་རས་དཀར་གསལ་ཟླ་བ། བྱམས་བརྩེ་སྟོང་གི་འཛམ་གླིང་ཕྲུ་གུའི་ཐུགས་ཀྱི་རྒྱལ་དར་དཀར་པོ། ཤེས་རིག་སྟོང་གི་འོད་སྣང་འཁྲུགས་པའི་སྐུ་ཚིགས་རྩ་རི་སྨྱུག་མ། གདོད་མ་བོད་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བོད་ཁ་བའི་ཆ་ཆུ་ལོས་རེད། དྲིན་ཕ་མའི་རྨ་ཆུང་སེམས་རེད། དགེ་ང་ཡི་བརྩེ་བའི་སྨྱོ་ཡོད་པ་མ་ཟད། ཁྱེད་ནི་རྒྱ་སྐད་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པའི་ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། ཟེར་ཏེ་དེ་བུ་སློབ་མ་དེ་གི་ལན་བྱེད་ཀྱི་དེ། ཡ་དགེ་རྒན་ཚོ། ཡ་དགེ་རྒན་ད་ཁྱོད་རེ་བ་ཅི་སྒྲུབ་ཡིན་ན་དེ་ཕར་ལབ། ཨ་ས་མེད། ཡ་ཁྱེད་རྣམ་པ་ཚོས་དོ་ཁུར་སླེབས་མི་ཉན་འདུག་ན་འདི་དམར་པོ་དེ་སེར་པོ་རེད་ཅེས་བརྗོད་དང་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་དང་། དེ་ངས་དོ་དགོང་དེ་ཞི་མི་ཚོགས་ན་འཛིན་མི་འགི་ཡོང་ན་ཡང་འཛོལ་དང་ངས་དོ་དགོང་དེ་བཀོད་ཡོང་རེད་མི་འཛུགས་ཏེ། ཨོ་དེ་ཨང་། དེ་ཁོང་ད་ཡི་གེ་དེ་ཁོང་འདུག་ཨོ་ཡ། ད་ངས་དེ་གཏོང་ཨ། རེད་རེད་རེད། ད་ཚང་མ་གི་ལན་ཁོང་འདྲ་མི་འདྲ་ཁོང་རྒྱབ་དགོས་ཨ། ལན་ཚད་ཅིག་བྱུང་མ་རེད་བ། དེ་ནས་ཡིན་འགྲོ། དཔེ་མཛོད་གཏོང་དགོས། འདི་ཡིན་འགྲོ་ལེ། དཔེ་མཛོད་གཏོང་དགོས་ཀྱི་མ་རེད། འདི་གཏོང་ན་ཨ་རེད། དེ་ནས་ད་ང་དེ་ཅི་ལ་བའི་གི་ད་གཞས་མ་བཏང་ཆེད་གཏོང་རེད་ལེ། ད་ཟླ་གཅིག་ཚེ་རིང་གི་དེ་ནས་གཞས་མ་བཏང་ཆེད་གཏོང་། དེ་ནས་ངོ་གཉིས་འགྲོ་ན་མི་ཚེ་ཚེ་ལེ་འདྲ། དེ་ནས་མོ་ལ་གཞས་ཅིག་གཏོང་རོགས་གྱིས་ཟེར་ན་གཞས་ཅིག་གཞས་གཏོང་གཞས་གཏོང་མ་རེད། ཨོ་རེད། ཁྱོད་ཚོ་སྐད་རིགས་མང་པོ་ཤེས་ན་བཟང་ངེས་ག་ན་འགྲོ། རེད། ད་དེ་ན་ཆར་པ་ཆེན་པོ་འབབ་འདུག་ཁྱེད་རྣམ་པ་ཚོས་དོ་ཁུར་སླེབས་མི་གཉིས་འདུག་ན་དམར་པོ་དང་སེར་པོ་རེ་ཅིག་སྦྱོར་དང་། དམར་པོ་དང་སེར་པོ་སྦྱོར་མི་གཉིས་འདུག་ན། ཨོ་ཡ། ལན་འཇལ་ཐུབ་མི་ཅིག་ཡོད་རོགས་བྱེད་ན་ཁོ་ཚོ་གི། ད་ལན་འཇལ་ཐུབ། ལན་དེ་ནི་ཚང་མ་མཉམ་རྒྱག་ཡོང་ལེ། དངོས་གནས། ཚང་མ་མཉམ་རྒྱག་ཡོང་། རྒྱག་ཡོང་། ལ་རྒྱག་ཡོང་། ཨོ་ཡ་ཡིན་གོ། མ་རིག་མུན་པ་སེལ་ད་ལྟ་ང་ཚོ་ལག་ནས་ཅ་ལག་གསོད་དགོས་ན་ང་ཚོ་ངོ་ཚ་རེད། ཨ་ལ། བོད་སྐད་ན་གཞན་ལ་ཡོད་ན་སྨྲ་དགོས་པ་དང་རང་ལ་ཡོད་ན་སྨྲ་དགོས་པ་ཕྱི་ནང་ཚོགས་པ་ཤེས་པ་སྨྲ་མི་དགོས། ཤེས་ནང་གི་མི་རིགས་འདྲ་མིན་ཤེས་བྱ་ཆེ། ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོའི་འབད་རྩོལ་ཆེ། སློབ་མ་མང་པོ་དཀར་ནག་སྲིད་ཙམ་མི་ཚང་འབུམ་ཕྲག་མང་པོ་ང་ཚོ་ཕ་མེས་ཡང་མེས་ཞ་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀར་ནག་མང་པོས་སློབ་སྦྱོང་བྱེད་ས་ཆགས་པའི་ཚང་མས་ཤེས་ཀྱི་རེད། ཕ་གི་གནམ་ལྕགས་དེ་རོགས་གི་རོགས་གི་སེམས་ནང་དུ་མཐོང་མོ་འདི་ནི་ངའི་སེམས་པ་ཆགས་པའི་གོང་གི་ཡིན། ཕ་མེས་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་ཆེ་མི་གི་རྫུན་མ་མོ་རུ་བྱེད་པ་དཔེ་དང་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་རེད། གཙང་མ་ཤེས་ན་ངོ་ཚ་ས་ཉེན་ཨེ་རེད། ས་ཉེན་རེད། ས་ཉེན་ཟེར་ན་འདི་ལམ་མིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་དུས་སུ་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། ང་ཚོ་རྫོགས་ལ་འབད་བརྩོན་བྱེད། དོན་ལ་སྙིང་སྟོབས་ཆེ། ཅི་མོ་དེ་གི་བོད་ཚོ་དེ་སེམས་གཅིག་གི་ས་སྲིད་གི་ཐམས་ཅད་སྐྱིད་སྡུག་བསམ་པ་ཤོང་ན་མི་གཅིག་མི་ཡི་བསམ་པ་ཤེས་པ་དཔེ་ལྟ། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་སྔ་མ་ཞིག་ཁུ་བྱུག་སྔོན་མོ་གསུང་སྐད་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། ང་བྱས་ཏེ། སྔ་མ་ཞིག་དུས་རབས་གསར་བའི་འགྲོས་དང་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། ལྷ་ཚོང་པ་དཀར་པོ་རྒྱབ་པ་ཡིན། བུ་མོ་བུ་མོ་ལྷ་ཡི་སྤྱན། ལྷ་ཚོང་པ་དཀར་པོ་རྒྱབ་པ་ཡིན། བུ་ཆུང་བུ་མོ་ལྷ་ཡི་སྤྱན། ལྷ་ཚོང་པ་དཀར་པོ་རྒྱབ་པ་ཡིན། ཨོ་ཡ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དངོས་གནས་ཡག་པོ་བསྟན་སོང་། ཚང་མ་གི་དགའ་བསུ་ཐོབ་གི་འདུག་ད་དཔེ་རེད་དཔེ་རེད་ཟེར། ལགས་སོ། ཡ་དེ་ནི་ཁོང་ཡིན། ད་ཁྱོད་གཞས་ཅིག་གཏོང་། གཞས་ཅིག་གཏོང་། ཡ་གཅིག་གཏོང་ད་ཡིན་ལ། ངོ་མི་ཟེར་ཡིན། གཞས་ཅིག་གཏོང་། ཅིག་གཏོང་། ཅིག་གཏོང་། ཡ་ཆོ་ཆོ་ཆོ་ཡ། ཁྱེད་རྣམ་པ་ཚོ་བརྒྱུད་སྐུར་གནང་མི་ཉིན་ནོ་ན་བརྒྱུད་སྐུར་གྱི་ནང་དུ་མི་གྲངས་1000་ལ་ཡར་སླེབས་ཐུབ་ས་ཨ་ད། 1000་ལ་ཡར་སླེབས་ཚར་དུས་ང་ཚོ་ད་ལྟ་གླུ་དེ་དངོས་གནས་སྐད་གྲགས་རེད། ད་ལྟ་གླུ་དེ་ཡག་པོ་དར། ཨོ་ཡ། ད་ལྟ་དེ་མགོ་དེ་ལན་འཇལ་ཐུབ་ནི་ཡོད་ན་ང་ཚོ་མཉམ་པོ་གཏོང་ཆོག་རེད་ལེ་ཡ། རེད་ད། ཐོག་མ་དེ་གི་ལན་འཇལ་ཐུབ་ན། ཚང་མ་གི་དེ་མཉམ་དུ་ལན་བཏགས་ཡོང་དུས། ཨ་ལ་དེ་ནས་མགོ་གཞས་འཁྲུག་འགྲོ་གི་འདུག་ད་ང་ཚོ་སྐད་དག་པོ་ངང་ནས་དེ་བརྒྱབ་ན་ཡང་། སྐད་དག་པོ་བརྒྱབ་ནས། ཡང་ན་ཁྱེད་འདི་ཚེ་བློ་ལ་ཡོད། ཚེ་བློ་ལ་ཡོད། བློ་ལ་ཡོད། ཨོ་ད་དེ་ནི་བ་རེད། ད་དེ་ནི་བ་རེད། ཚེ་དེ་ད་ལྟ་བློ་དེ་མི་ང་ལ་ར། ཐད་ཀར་འདོན་ཡོང་དུས་ར། དེ་ནི་ཁྱེད་ཉན་གི་རེད་ཟེར། ང་ཚོ་གི་ཉན་གི་མ་རེད་ཟེར། དེ་ནི་ལྟ་ག་ར་བ། འདྲ་གི་མ་རེད་བ། ཡ་ད་དང་པོ་ཁོང་གི་བློ་དེ་ཕར་བླངས་བྱས་ཨེ་རེད། བློ་ཅི་ནས། ཁྱོད་གླུ་ཡང་འགོ་ཚུགས་ངའི་སྐུ་ནས་ཡ་སྐད་ཆ་འུ་ཚོ་ཧ་ཡོད་རེད་ཡོད་དོ་དོ་ཤེས་ཀྱི་རེད། དེ་འདྲ་དཀའ་བོ་ཞིག་ཁྱེད་ལ་ཁྱེད་མི་ན་ཁྱོད་རེད། ཡོད་པ་ལ་བྲིས། ཁྱད་པར་མེད། ཁྱད་པར་ཡོད་མ་རེད། ཡ་ཅག་ཡོད། བཀྲ་ཤིས་བདེ་ལེགས་བགྱིས་པ། ངའི་རི་མགོ་རྒྱ་རི་དང་རི་རེད། ངའི་རང་ཡུལ་རི་མགོ་མི་རིག་གི། ཡང་མིན་ན་རི་མགོ་ནོར་ནི་རེད། ཡང་མིན་ན་རང་སེམས་འཁྲུལ་ནི་རེད། ཧོ། ཡེ་ཡེ་ཡེ་ཡེ། ཡང་མིན་ན་རང་སེམས་ ཡ་དང་པོ་ཁོང་ད་གོ་སྐབས་ཅིག་སྤྲད་རེད། ཡང་ཅིག་བྱེད་དགོས། དང་པོ་བསམ་བློ་ཡག་པོ་བཏང་དེ་མཚམས་གཏོང་ཆོག་གི་རོ། རེད་བསམ་བློ་ཡག་པོ་རེད་རེད་རེད། ཡ་དང་པོ་རྒན་ཁོང་གི་དེ་ད་ལྟ་ཀི་ལོ་དེ་གཅིག་བླངས་འདུག་ཐད་ཀར། ཡ་ད་རེད་ད། ལེ། ད་ལྟ་གླུ་གན་དེ། ད་ལྟ་གླུ་སྔོན་མ་ཟེར་མི་དེ། འུ་ཚོ་དེ་ཁོང་ཚོ་གི་ལན་འཇལ་ཐུབ་མི། སློབ་མ་གི་ལན་འཇལ་ཐུབ་མི་ཅིག་ཡོད་ན་ཡག་པོ་ཡོད་ས་རེད། སློབ་མ་ང་ཚོ་མཉམ་དུ་ལན་རྒྱག་ཡིན། ང་ཚོ་དངོས་གནས་རྒྱག་ཡིན། མཉམ་དུ་བརྗོད་ཤོག་ཨ་ལ། ཨ་ལ། ཨོ་རེད། ཡ་སློབ་ཕྲུག་ལགས། ཁྱོད་ཀྱི་ཞལ་རས་དཀར་གསལ་ཟླ་བ། བྱམས་བརྩེ་སྟོང་གི་འཛམ་གླིང་ཕྲུ་གུའི་ཐུགས་ཀྱི་རྒྱལ་དར་དཀར་པོ། ཤེས་རིག་སྟོང་གི་འོད་སྣང་འཕྲོ་བའི་སྐུ་ཚིགས་རྩ་རི་སྨྱུག་མ། གདོང་དམར་བོད་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བོད་ཁ་བའི་ཆར་ཆུ་ལོས་རེད། དྲིན་ཕ་མའི་དམར་ཆུང་སེམས་རེད། རྒན་ང་ཡི་བརྩེ་བས་སྙོབ་ཡོད་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས། ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། རེ་བ་ཡག་པོ་ཅིག་སྒྲུབ་ཀྱི་ཡིན་ཟེར་བ་ལ། ད་ལན་བྱེད་རོགས་བྱེད་ཟེར། ད་ཆ་ལ་ཡོང་། རེད་རེད་ཡ། རེ་བ་ད་ཅིག་ག་འདྲ་ད་དགའ་ས་རེད། ད་ཟླ་བ་ཤར་དང་ཉི་མ་ཐ་ན་དུས་སུ་སྐད་ཅིག་རྗེས་སུ་མ་སོང་བ། སེམས་ལ་བདེ་སྐྱིད་ཅིག་དགོས། ངོ་ལ་འཛུམ་མདངས་ཅིག་དགོས་ནས། དུས་རབས་གསར་པའི་ཤེས་ན་ཉིན་མཚན་ལྟོས་མེད་ཀྱི་འབད་བརྩོན་ལྷོད་མེད་བྱས་ནས། ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ད་ལྟ་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། རྐང་ཕྲུག་ཚོ། སྐད་རིགས་མང་པོ་ཤེས་ན་བཟང་ངན་ཤེས། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། དང་མ་ཕ་མ་རྣམས་ཀྱི་བཀའ་དྲིན་ལས། བོད་ཡིག་སོ་བསྡུ་ཞེས་ཤེས་འགྲོ་མིན་པ། མ་རིག་མིན་པ་ཟེར། ད་ལྟ་ང་ཚོ་ལ་ནི་རྫ་ལ་སུ་དགོས་ན་ང་ཚོ་ངོ་ཚ་རེད། ང་ཚོ་ངོ་ཚ་རེད། ངོ་ཚ་རེད། ཡ་ཁྱེད་གཉིས་སོང་། ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོད་ན་མ་དགོས་པ་དང་རང་ལ་ཡོད་ན་མ་དགོས་པ། ཕྱི་ནང་ཚོགས་པ་ཞེས་པ་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན་ཤེས་བྱ་གྱི་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོས་འབད་བརྩོན་བྱས། སློབ་མ་མང་པོ་དཀར་ནག་སྲིད་ཚབ་མི་ཚབ་འབུམ་ཕྲག་མང་པོ་ང་ཚོ་ཕ་མས་ཡོད་མེད་བཞག་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་གི་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀར་ནག་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པའི་ཚང་མས་ཤེས་ཀྱི་རེད། ཕ་གི་གནམ་ལྕགས་དེ་རོ་གུ་རོ་གུ་སེམས་ནང་དུ་ཐོག་མོ་འདི་ནི་ངའི་སེམས་པ་འཆང་གི་གང་གི་ཡིན། ཕ་མའི་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་གཅིག་མི་གི་རྩིབ་མ་མོ་རུ་ཤེས་པ་དཔེ་ད་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་སྐད་གཙང་མ་ཤེས་ན་ངོ་ཚ་བསམ་ཉེན་ཨེ་རེད། བྱེད་ཉེན་མ་རེད། ས་ཏྭ་ད་སོང་བརྗོད་ན་མདུན་ལ་མེད་ངོ་བསམ་ཉེན་ཨེ་རེད། བསམ་ཉེན་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། ང་ཚོ་རྫ་ལ་འབད་བརྩོན་བྱེད། དོན་ལ་སྙིང་ཐབས་བྱེད། སྤྱི་མང་སྟེང་གི་བོད་ཚོ་དེ་སེམས་དང་གཅིག་གི་ས་སྲིད་དགོས། ཐམས་ཅད་སྐྱིད་སྡུག་བསམ་པ་ཤོར་ན་མི་གཅིག་མི་ཡི་བསམ་པ་ཞེས་པ་དཔེ་ལྟར། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་སྔ་མ་ཞིག་ཁུ་བྱུག་སྔོན་མོ་གསུང་སྐད་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། སྔ་མ་ཞིག་དུས་རབས་གསར་ཡི་འབྲུག་དང་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། བཀྲ་ཤིས་བདེ་ལེགས། ཨོ་ཡ། སྐད་གྲགས་རེད་སྐད་གྲགས། གཅིག་དེ་དང་ང་ཚོ་མི་10000་ལྷག་ཙམ་འདུག་ངའི་བ་ས་མི་ངའི་བ་ས་མི་གི་ལ། ཁོང་བ་ས་ད། ག་རེ་བཏང་ན་འགྲིག་རེད་གི། ད་ད་ལྟ་སྔོན་མ་དེ་ཚོ་བཏང་ན་ཡིན་འགྲིག་རེད། ཨོ་དེ་བཏང་ན་འགྲིག་རེད། ངའི་གླུ་སྐད་འཛམ་གླིང་ཁྱབ་པ་ཤོག་ཁྱེད་རྣམ་པ་ཚོས་དོ་ཁུར་ལས་མེད་སྙིང་འདོད་ན་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་དང་དམར་པོ་དེ་སེར་པོར་བསྒྱུར། ཁོང་རྣམ་པ་ཚོ་ལ་ཡང་དོ་ཁུར་རེ་སླེབས། ག་རེ་ཤེས་ཟེར་ཉིན་ང་ཨ་གེ་བསྐུར་རོགས་ཟེར། དེ་བསྐུར་རོགས་ཟེར་དེ་ཡང་གཅིག་སྤྲད་དེ་འདུག་ཁོང་རྣམ་པ་ཁྱེད་རྣམ་པ་དེ་ཞི་མོ་ཡིན་ཟེར། འདི་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལས་མེད་སྙིང་འདོད་ན་དམར་པོ་དེ་སེར་པོ་གཅིག་སླེབས་དང་དམར་པོ་དེ། དམར་པོ་དེ་འདི་འདྲ་ཅིག་སེར་པོ་ཅིག་སླེབས་དང་དམར་པོ་དེ་སེར་པོ་སླེབས་མེད་སྙིང་འདོད་ན། ཁོང་རྣམ་པ་ཚོ་ལ་ཡང་དོ་ཁུར་རེ་སླེབས་ཀྱི། ཨོ་ཡ། དེ་འདི་ད་ཡང་ན་ཡོད་རེད། ཁོང་རང་ཅིག་བྲིས་དང་། དེ་རྩིབ་རོགས་ཅིག་དང་། ཨོ་ལགས་སོ་ལགས་སོ། དེ་གཅིག་རྩིབ་དང་། དེ་རེད་དེ་རེད། ཨོ་ཐད་ཀར་མཐོང་གི་འདུག་བ། ཡ་རྟེན་འབྲེལ་འགྲིག་སོང་། ད་ལྟ་དོན་སོང་། རེད། རྟེན་འབྲེལ་ད་ལྟ་འགྲིག་སོང་། ཡ་ཁོང་རྣམ་པ་ཚོ་ལ་དེ་དོ་ཁུར་གནང་མི་སྙིང་འདོད་ན་མི་རེ་དོ་ཁུར་རེ་སླེབས་དང་། ཞབས་ནས་མི་རེ་དོ་ཁུར་རེ་སླེབས། དེ་ནས་ང་ཚོ་12000་ལ་ཡར་སླེབས་ཀྱི། 12000་ལ་ཅིག་རྒྱབ་དང་། མི་400་ལྷག་ཙམ་ཡོད་ན་12000་སླེབས་འགྲོ་གི་འདུག་བ། ཨོ་ལེ། རིན་མེད་ཀྱི་དོ་ཁུར་སླེབས་མི་སྙིང་འདོད་ན་དེ་འདྲ་ཅིག་རྒན་ཅིག་ད་དྲན་གི་འདུག་དེ་ཚེ་སེམས་ལྷོད་ལྷོད་ཅིག་ཅི་སྐྱོན་ཡོད་མ་རེད། དེ་ཚེ་དུས་ཚོད་འགྲོ་སོང་ན་ཡང་སྐྱོན་ཡོད་མ་རེད་བ། ཨོ་ལེ། ག་ལེ་ག་ལེ་བསམ་བློ་བཏང་ན་འགྲིག་གི་རེད་བ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་རིན་མེད་ཀྱི་དོ་ཁུར་རེ་རྒྱབ་དང་། དེ་ཚེའུ་རྗེས་ཚ་དྲ་ཆེ། རྗེས་ཚ་དྲ་ཚེ་ཁོ་ཚོ་དེ་ཚེ་གཞན་དག་ཅིག་ལ་ཡ་གཏོང་གི་འདུག་རེད་རེད་རེད། དེ་ཚེ་ཁོང་འདུག་ཡ་ཅིག་གཏོང་ཚེ་མི་རེ་རེ་གཏོང་དེ་ཡ་ཁོང་ཡིན། རེད་རེད་རེད། རེད། ཡ། ཡ། ཐལ་མོ་ཅིག་རྒྱབ་ད། ག་རེ་བཏང་ན་འགྲིག་གི་རེད། ཨ་ལ་ད། ད་མི་ཉན། ཨ་ལ་ཡེ་དེ་ཡ་ཨ་ལ་ཡེ་ཟེར་ཏེ། ད་མི་ཉན། གེ་སར་ལ་མི་ཡི་ཉི་མ། ཡ་མི་སྐྱིད་ཆེ་ཤོས་སྟག་ཤར་གྱི་དགྲ་ལྷ། གདོང་དམར་བའི་གཙོ་ནོར་རྒྱལ་ཡིན་གེ་སར་རྒྱལ་པོ། འགྲོ་བ་མི་ཡི་མཛེས་རྒྱན་བཙན་པོ། ལྷ་མིའི་ནོར་བུའི་ནོར་བུ་སེམས་ཀྱི་དཔའ་བོ། ཕོ། ཡིད་ཀྱི་རྒྱབ་ནས་སེམས་ཀྱི་ཁྱི་ཡིན་ནི། ཀི་སོ་སོ་ཕོ་ལ་སོ་དགྲ་ལ་སོ། ཨོ་ཕོ་ལ་སོ་དགྲ་ལ་སོ། ཨོ་ཡ་ད་འགྲིག་སོང་། ཡ་ད་ཁོང་གྲ་སྒྲིག་ཚར་སོང་གི། ད་ཡང་གྲ་སྒྲིག་ཚར། གྲ་སྒྲིག་ཟེར་ན་ད་ཐུང་ཐུང་མ་ཅིག་བླངས་ད་འགྲིག་རེད། ད་སྒོར་མོ་གཅིག་གཏོང་། སྒོར་མོ་གཅིག་ཡ་རེད་རེད་རེད། སྒོར་མོ་གཅིག་གཏོང་། སྒོར་མོ་གཅིག་གཏོང་གི་འདུག་ལ། ད་སྒོར་མོ་གཏོང་དུ་ཆོག་རེད། རེད། པོ་ཏ་ལ་རུ་ཡོད་དུས་རི་འཛིན་མཚོ་ཡང་རྒྱ་མཚོ། ལ་སི་ཞོ་དུ་འགྲོ་དུས་འཁྱམ་པོ་དོན་བཟང་དབང་པོ། འཁྱམ་པོ་དོན་བཟང་དབང་པོ། འགྲོ་གི་འགྲོ་གི་བསམ་ནས་ད་ལ་ད་ག་རྒྱ་ཡོད། ཤ་འཛིན། ཤ་རི་ཤ་ཉི་ལེ་སོ། རྒན་ཁོང་ཡང་བསྐྱར་ཟེར་ནས་མི་མང་པོ་ཅིག་གིས་རྒྱག་བརྒྱ་ཆ་100་རེད་དེ། མང་པོ་ཅིག་རྒྱག་འདུག་ད་སྙན་པོ། ཡང་ན་ད་ལྟ་དེ་མགོ་ནས་ཅིག་བླངས་ན་ད་ལྟ་དེ་ཡག་པོ་གདའ་ཟེར་དེ་མང་པོ་ཅིག་ལ། ཆུང་ཆུང་གཏོང་འདུག་ལ། ཡང་དེང་སང་གཞན་དག་བཏང་ན་འདྲ། ད་ལྟ་དེ་གི་མི་མང་པོ་ཅིག་ལ་དེ་ཕན་གི་འདུག་བ། སྐུལ་མ་འདྲ་ཆེན་པོ་ཐོབ་གི་འདུག་བ། ད་ལྟ་དེ་ཚིག་དེར་ཡག་པོ་འདུག་བ་དེ། སློབ་མ་དེ་གི་ལན་རྒྱག་རྒྱུ་དེ་བརྗོད་ན་ཡག་པོ་རེད་མ་རེད་གོ། ད་ལྟ་གླུ་གན་དེ། ད་ལྟ་གླུ་དེ། ཚངས་དབྱངས་རྒྱ་མཚོའི་མགུར་མོ་དེ། མ་རེད་མ་རེད། བདེ་སྐྱིད་ཚེ་རིང་། རྒན་བདེ་སྐྱིད་ཚེ་རིང་། རྒན་བདེ་སྐྱིད་ཚེ་རིང་གླུ་དེ་ཟེར་ལེ་རེད། ང་ཚོ་ཚང་མ་མཉམ་དུ་རྒྱག་ཡོང་ལན། ལན་ཨང་། མི་དགོས་ཨ། ཁ་པར་འདི་སེལ་དྲན། ཆུ་བཏང་དེ་ཟེར་ན། ཨུ་སུ་དེ་དང་ཟེར། ཨུ་སུ་དེ་ཡང་། བདེ་སྐྱིད་ཚེ་རིང་གི་ཡོད། ལྷ་ཡི་ཐོག་མ་ཕྱག་ན་པད་མོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ་གཡུང་པོ་ལྷ་ཁང་། དགོན་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་ཟེར་གྱི་དེ་ཟེར་ལེ་རེད། རེད་རེད། དེ་སློབ་མ་དེ་གི་ལན་རྒྱབ་རྒྱུ་དེ་ཡོད་ན་དེ་ནས་ང་གཅིག་ཚང་མ་གཏོང་གི་ན་ཡག་པོ་ཡོད་ས་རེད། ལགས་སོ་ལགས་སོ། ད་ང་ཚོ་མཉམ་དུ་ད་ལྟ་དུད་འགྲོ་འདི་ལེན། ང་གཏོང་མི་ཤེས་ལ། ཅི་ཅུང་མ་རེད། ད་ང་ཚོ་མཉམ་དུ་ལན་རྒྱག་ཡོང་། ཤི་གཏོང་ས་ཚོགས་ནི་རེད། ཁོ་ན་མ་རེད། ཤེས་ནི་རེད། དེ་མི་དགེ་ཚེ་སྐྱོད་དུ་སྐད་ར་གཏོང་ཡ་ར་ངོ་། རེད་ཆ་ལ་ལན་རྒྱག་ཡོང་། དེ་མེད་བདེ་སྐྱིད་ཚེ་རིང་གཞན་དག་གཞས་མ་བཏང་གཏོང་ན་ཆོག་ས། ཡ། གངས་རི་དཀར་པོ་ར་བས་བསྐོར། སྤང་ལྗོངས་སྔོན་མོ་མཐའ་ནས་བརྒྱན་ཆོག་གཙང་ཆབ་སྔོན་མོ་མཐའ་ནས་བརྒྱན་པའི་གངས་ལ་ས་ཡི་རྩེ་མོ། བསམ་གཏན་ལྷ་ཡི་ཕོ་བྲང་། བརྗིད་པའི་རྨ་ཡི་རྟ་གཞུང་འདི་ནི་ཕ་མེས་པོ་འཁྲུངས་ས། ལྷ་མི་ཡི་དར་ས། ལས་དབང་ཐང་རྒྱས་ས། ཡ་ང་ལ་གངས་རི་ཡོད། གངས་རི་རྣམ་ཤེས་ཡོད། ཁྱོད་ལ་གཙང་པོ་ཡོད། གཙང་པོ་ལི་མོ་ཡོད་ཟེར། དེ་ནས་དེ་འདྲ་ཞིག་སྙན་པོ་སྒྲ་གཏོང་ཤེས་ན་འོང་ཅིག་ཚང་མ་གི་སྙན་པོ་གཏོང་ཤེས་ན་ཡག་པོ་ཡོད་ས་རེད། རེད། སྒྲ་དེ་ཕལ་ཆེར་ཡོད་ཀྱི་རེད། དེ་སྐད་ཡིག་ཟེར་མི་དེ་སྒྲ་དེ་ད་གིན་ཁ་པར་དེ་སུ་གི་རེད་དེ། ང་རེད། ཁོང་ཡིན། སྐད་ཡིག་དེ་མགོ་ནས་མཇུག་བར་དུ་ཡོད་ས་ཨ་འདུག་སྐད་ཡིག་དེ་གཏོང་ན་ཚང་མ་ལ་སྐུལ་མ་ཐེབས་ན་དེ་ནས་ང་ཚོ་གི་འུ་སྡུག་བྱེད་དགོས། ནས་རེད་ད། མགོ་ལ། རེད་རེད། དེ་རེད་མ་གི་དེ། མགོ་མགོ་མཇུག་མཇུག་མགོ་མགོ་མཇུག་མཇུག་མེད་དུ་ལྷོ་མ་དུ་སྙིང་པོ་དང་། ཁྱེད་རྣམ་པ་ཚོས་འདི་ནས་དམར་པོ་དེ་སེར་པོ་འཇོག་མི་ཉན་འདུག་ན། བཀའ་འབྲུག་རེད་བ། རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་སླེབས་དང་ང་ཚོ་ས་ཁོངས་ཡང་ལྟ་ཐུབ་གི་རེད་བ། རྗེས་མ་དོ་སྣང་འདྲ་བྱེད་མཉམ་དུ་སློབ་སྦྱོང་བྱེད་ཡག་ཅིག་འགྲོ་བསམ་མཁན་ཡོད་ན་ང་ཚོས་དེ་རིན་མེད་ཀྱི་དོ་ཁུར་རེ་སླེབས་དང་ཨ་ནི་ཚང་མར་ཕན་པ་ཡོད་རེད་བ། ད་གིན་གི་དེ་ཨ་ཕ་ལགས་ཟེར་གྱི་དེ་པན་ཚོ་ཡོད་ན་ང་རང་གི་ཁ་ཐུག་གཏོང་ན་གཏོང་ཆོག་ས་ཨང་གི། དེ་འོང་ག་འགྲོ་ཆོག་གི་རེད། ཨ་ལ། པན་ཚོ་ཡོད་ན་ཆོག་ས་ཨང་གི། དེ་འོང་པན་ཚོ། དེ་སྒྲ་མི་ང་ལ་སྒྲ་མི་ང་རེད། ཨོ་རེད་ཨ། དེ་འགྲོ་བ་ཡིན། ཨོ་ཡ། ཨོ་ཡ། ཁྱིམ་ཚང་ཞིག་གི་ཐབ་ཚང་ནས་གཟིགས་མ་མྱོང་དུ་མ་མི་ཚན་པ་ལ་ལྟ་གྲུབ་ཆེ་རེ་སྒུག་གི་འདུག་མ་བྱུང་བ་སེམས་ཀྱི་ཡིད་ཆེས་ལ་ངས་ཁྱེད་ལ་ཞུ་དྲིན་སེམས་ཀྱི་མཆོད་པ་འབུལ། ཞོགས་པ་ལྷ་བསང་གཏོང་ནས་དགའ་རླུང་དང་གོང་དུ་ཆེ་སྐད་ས་ཡི་སྟོབས་པོ་ད་དྲིན་ཡིན་ལ་སོང་ནས་མི་ཚང་ཁྲིམས་པ་གང་ཡུན་རིང་དྲན་ལྗོངས་རུ་སེམས་ཀྱི་ཡིད་ཆེས་ལ་ཁྱེད་སྐུ་ཁམས་བདེ་ན་བསམ་རང་གི་ཕྲུ་གུའི་ཁ་ཡུལ་གྱི་སྤུན་ཟླ་མོ་ཧྲུང་ཚོ་ཁྱེད་རྣམ་པ་སྤུན་ཁམས་བདེ་མོ་ཡིན་ལ། རྩྭ་ཐང་ཆག་གི་དང་བྲག་གི་ལུང་ཆུ་ཆད་པའི་ཕ་ཁྱིམ་ན་འདབ་མ་ཤི་ཀིར་སྤུན་ཟླ་མོ་ཆུང་ཚོ་སྡུག་བསྔལ་གྱི་མེ་ལྕེ་ཁྲམ་ཁྲམ་འདི་སྡེ་དགུ་གི་དགོད་སྒྲ་ཐོས་མ་མྱོང་། དྲན་ན་ཤོ་རུ་སྣམ་ན་འདི་ལྷན་འཛོམས་ཀྱི་དགའ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་དབྱར་གྱི་དུས་སུ་རེས་སུ་སྒོས་སུ་ང་ཚོ་ཡུལ་དུ་བུ་ཡུག་ཆུང་ཆུང་ཚོ། རེད་ད། ཁྱེད། དེ་ཙམ་བྱས་མ་གཏོགས་ཡང་སྒོ་རྒྱག་འགྲོ་ས་རེད། ཕལ་ཆེར་སྒོ་རྒྱག་རེད་ཟེར་ཁོང་རྣམ་པ་ཚོ་རྒྱག་ཐམ། ངས་ངས་མ་དེ་འདྲ་ཙམ་ཅིག་བཀོད་ཡིན་པ། རེད་རེད་རེད། འོ་དེ་ཀ་ཡོད་རེད། བཀག་སོང་རེད། རེད་རེད། དེ་ཀ་ཨོ་ཡ། ད་ལྟ་དེ་རྗེས་མ་ཅིག་འདུག་བ། སྐད་ཡིག་ཨོ་སྐད་ཡིག་རེད་བ། སྐད་ཡིག་ཟེར་གྱི་ཨོ། ཨོ་དེ་ཅིག་བླངས་ན་ཚང་མ་ལ་སེམས་འགུལ་ཆེན་པོ་ཐོབ་ས་རེད། ལགས་སོ་ལགས་སོ། དེ་མི་ཤེས་མཁན་ཚོ་ཡང་ཕར་ལྟ་ཡོང་དུས་ངོ་ཚ་ཡོང་ར་དྲང་མོ་བཤད་ན། དེ་ནང་ལ་ཡང་ལན་གཉིས་ཙམ་བརྗེ་དགོས་དུས་དཀའ་མོ་འདྲ་ཅིག་ཡོད་ས་རེད་ལེ། ཏེས་དགོས་ཨ་ངས་འདི་སུ། ལན་ང་ཚོ་མཉམ་དུ་རྒྱག་ཡོང་། མི་གཉིས་ཀྱི་ལན་བརྗེ་དགོས་རེད་ལེ། ཡོད་ཡོད་ཟེར་དེ་རེད་དོ། ཡོད་ཡོད་ཟེར་རེད་དོ་ཟེར། དེ་ཨ་འདི་ཅི་སོ་རོ་ཅི་དམ་ངའི་ཁ་པར་ཨ་འདི་ན་ཅི་དེ་བྱེད་རོ་ཅི་ལ། ཚེ་ལ་མི་གླུ་ཅི་འདོན་གླུ་འདོན་ས་ཡིན། གླུ་ཅི་འདོན་ཡག་པོ་ཅི་འདོན་འདྲ་པོ་ཅི་འདོན། རེད་རེད་རེད། ས་སོ་ཅི་ཕ་ཡག་པོ་ཅི་འདོན་ང་གི་ཨ་འདི་ཨ་སྟོང་ཡོད་སྟོང་ཆུང་ཆུང་བཟོ་འདུག་ན་ཁོ་ཚོ། སྐད་ཅུང་མ་རེད་དེ་ཁོང་གི་གླུ་མང་པོ་མི་འདོན་དུས་དེ་ཡིན་དུས་ཡང་ཟས་ཡོང་གི་རེད། དེ་བཙན་བ་ལགས་ཀྱི། ཁྱོད་ག་འདྲ་གི། ཨ་ཛོ་ག་འདྲ། ཨོ་དེ་ཨོ། ཡ་ཁྱེད་རྣམ་པ་ཚོས་འདི་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་རིན་མེད་ཀྱི་དོ་ཁུར་རེ་སླེབས་དང་། ཁོང་རྣམ་པ་གསུམ་ལ་རེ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 ་དེ་འདྲ་ཅིག་སླེབས་དང་། དེ་གནད་འགག་སྣེ་གཅིག་ཡོད་མ་རེད་བ་རྒྱབ་སྐྱོར་གནང་། ཨ་འདི་ང་སྙན་པོ་གཏོང་ཨ་ངས་ལན་སྙན་པོ་བརྗེ་འོང་བརྗེ་ཤེས་ཐུབ་ཀྱི་ཨ་རེད། ལ་ཨེ་ཐོག་མ་ཕྱག་ན་པདྨོ་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ་མཁར་གྱི་ཐོག་མ་གཡུང་པོ་ལྷ་ཁང་དགོན་གྱི་ཐོག་མ་བསམ་ཡས་གཙུག་ལག་ལུག་རྫི་ཐོག་མ་ཐུན་མོང་གསུམ་པོ་ཁྲི་ཁོང་གི་རྒྱ་གར་ཤེས་ན་ཕེབས་ནས་ས་གི་ཕུག་གི་དཔེ་ལ་པ་རྒན་ནོ་ཁུ་པ་ནོ་གི་ཁུ་གི་ཅ་ཆ་ཅ་ས་ཡིན་ས་ཤ་ས་བ་ས་ཆེ་ས་དུ་ནོ་པའི་ཡི་གེ་དྲུག་དེ་ས་ཆེ་སུམ་ཅུ་ཀ་ཁ་ག་ང་ཅ་ཆ་ཅ་ཉ། ཨོ་ལ་རུ་ཨོ་ཨོ་དེ་ཨོ་ཡིན་ཅུ་ཅུ་ན་པ་མ་བ་ལ་ས་ན་འཇིན་ཅུ་ཅུ་ང་ཅུ་ནི་ཀ་ད་པ་ངོ་བ་ངོ་ཅུ་ཡོན་ཅུ་ད་ས་གཉིས་ནི་ཡོན་ཅུ་ཡ་བོ་ལ་རེ་ནི་ཆེ་ཆུང་དུ་ཡོ། ཆེ་བ་ང་། ཆེ་བ་ང་ན། ཆེ་བ་ང་ན། ཡ་ཁོ་རེ་དེ་ནི་དྲིན་ཆེན་ཕ་མའི་དྲིན་ལ་དྲིན་ལན་འཇལ་ཐུབ་མ་དགེ་རྒན་དང་པོ་རེ་ལ་རེ་ཆུང་མང་དང་གོང་ཆེ་བོད་ཀྱི་རིན་འཛིན་ཅི་འཛིན་པ། དྭངས་མའི་ཆུ་ན་སྐྱེ་ས་ཚ་བོ་ཡིན། ད་ས་འཇུག་ངོ་ནོ་ངོ་ཡིན། ཆུ་ཤ་ཁྲག་རུས་ས་བོ་ཡིན་ལ་ལོ་རྒྱུས་བཙུན་མ་ང་ཡིན། ང་ཕ་མ་གཉིས་ཀྱི་ནོར་བུ་ཡིན་ལ་བོད་པ་སོགས་ཀྱི་རྩ་ཡིན། བུ་ཆུང་བུ་ཆུང་ལྷ་ཡུལ་གྱི། ལ་སོང་བ་དཀར་པོ་བརྒྱུད་པ་ཡིན། བུ་མོ་བུ་མོ་ལྷ་ཡུལ་གྱི། ལ་སོང་བ་དཀར་པོ་བརྒྱུད་པ་ཡིན། བུ་ཆུང་བུ་མོ་ལྷ་ཡུལ་གྱི། ལ་སོང་བ་དཀར་པོ་བརྒྱུད་པ་ཡིན། ལ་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 ལ། ལ་ལ་ལ། ལོ། ཡ་སློབ་ཕྲུག་ལ། ཁྱོད་ཀྱི་ཞལ་རས་དཀར་གསལ་ཟླ་བ་བྱམས་བརྩེ་སྟོང་གི་འཛམ་གླིང་འཁྲུག་གི་ཐུགས་ཀྱི་རྒྱ་སྟག་དཀར་པོ་ཤེས་རིག་སྟོང་གི་འོད་སྣང་འཁྲུག་པའི་སྐུ་ཚིགས་རྩ་རེ་སྨྱུག་མ་གདུང་མ་བུ་ཡི་ཁྱད་ཆོས་ལྡན་པ་ཁྱེད་ན་བུ་ཁ་བའི་ཆ་ཆུ་ལོས་རེད། དྲིན་ཕ་མའི་རྨ་ཆུང་ཟེར་རེད། རྒན་ང་ཡི་བརྩེ་བའི་མྱོང་ཡོད་པ་མ་ཟད་ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས་ཁྱེད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། དགེ་རྒན་དམ་པའི་བཀའ་ཟེར། དྲིན་ཆེན་ཕ་མའི་ཁ་ཟེར། བུ་ཡི་ཀ་ཁ་ག་ང་ཡི་གེ་ABCD རྒྱག་ཁྱོད་ཚོ་ལན་རྒྱོབ་ཤོག་ཧྲིལ་གྱི་སྐུ་དྲུག་ཡིན་བས་ལྷ་དང་ཟླ་བ་ཤར་དང་ཉི་མ་ཐ་ན་དུས་གསུམ་སྐད་ཅིག་རྗེས་སུ་མ་སོང་བ་སེམས་ལ་བདེ་སྐྱིད་ཅིག་གོ་ངོ་ལ་འཛུམ་མདངས་ཅིག་གོ་ནས་དུས་རབས་གསར་པའི་ཤེས་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱས་ནས་ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ལྟ་དང་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། ལན་ང་གི་རྗེས་ཀྱི་ས་རེད་ཁྱེད་རེད་ཟེར། ཡང་རིན་མེད་ཀྱི་དོ་ཁུར་རེ་སླེབས་དང་ཁོང་རྣམ་པ་ཚོ་ཡང་དེ་ནས་ཁ་ཤས་ཀྱི་གཉིད་ཁུག་འགྲོ་རེད། དེ་ནས་ཡང་རིན་མེད་ཀྱི་དོ་ཁུར་རེ་སླེབས་དང་དམར་པོ་དེ་སེར་པོ་གཅིག་རྒྱོབ་དང་ཁོང་རྣམ་པ་སོང་ལ་ཀྱང་ང་ཁྲི་12་ལ་ཡར་གཅིག་རྒྱབ་དང་། ཡང་ངོ་ཚ་ཡི་དང་མ་ཕ་མ་རྣམས་ཀྱི་བཀའ་དྲིན་ལས་བུ་ཡི་སུ་དུ་ཤེས་ཡོན་ཤེས་འགྲོ་མིན་པ་མ་རིག་མིན་པ་ཟེར། ད་ལྟ་ང་ཚོ་ལ་ནི་རྫ་ལ་སུ་དགོས་ན་ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོད་ན་མ་དགོས་པ་དང་རང་ལ་ཡོད་ན་མ་དགོས་པ་ཕྱི་ནང་ཚོགས་པ་ཞེས་པ་མ་དགོས་པ་མི་རུང་མི་རིགས་འདྲ་མིན་ཤེས་བྱ་བཅས་ཡུལ་གྲུ་ཁག་དང་མཐོ་སློབ་བཅས་ན་གཞོན་སོ་སོ་འབད་བརྩོན་བྱེད། གཏོར་མ་མང་པོ་དཀར་ནག་གསེར་ཚ་འབུ་ཚ་འབུ་ཕྲ་མང་པོ་ང་ཚོ་ཕ་མས་ཡོད་མེད་རྒྱ་ཡོད། ཨོ་ཡ། ཨོ་ཡ། འོ་མ་ཤ་ཡོད་ལོ་མ་ཟེར། ཨོ་ཡ་ད་རེད་དེ། དེ་རུ་ཉོས་སོང་ཨ་དེ་ཁ་ཚོ། ཉོས་སོང་དུ་ཁོང་རྣམ་པ་ཚོ་དངོས་གནས་ཡག་པོ་བསྟན་འདུག་ཟེར། དེ་དགའ་བསུ་ཆེན་པོ་ཐོབ་གི་འདུག་ཁོང་རྣམ་པ་ཚོ་དེ་འདྲ་རྐྱང་རྐྱང་རེད། ང་ཚོ་འདི་ན་ཕར་བལྟས་ཚེ་སོང་ན། ཨོ་ལེ། ཁོ་ཚོ་གི་དུ་རུ་གཞས་མ་བཏང་གཏོང་ཤེས་མེད། ཨོ་ད་དེ་ན་ཕར་ཕྱིན་འདྲ་དེ་ཡོད་རེད་གི། ཨོ་ཡ། ད་མདུན་ཤེས་ས་ད་ལ་རེད། ད་ལྟ་ང་ཚོ་ལ་ནི་རྫ་ལ་སུ་དགོས་ན་ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོད་ན་མ་དགོས་པ་དང་རང་ལ་ཡོད་ན་མ་དགོས་པ་ཕྱི་ནང་ཚོགས་པ་ཞེས་པ་མ་མང་དགོས་ཤེས་ནོ་གི་མི་རིགས་འདྲ་མིན་ཤེས་བྱ་བཅས་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོ་འབད་བརྩོན་བྱེད། གཏོར་མ་མང་པོ་དཀར་ནག་གསེར་ཚ་མི་ཚ་འབུ་ཕྲ་མང་པོ་ང་ཚོ་ཕ་མས་ཡོད་མེད་རྒྱ་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད་རྒྱ་གར་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀར་ནག་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པའི་ཚང་མས་ཤེས་རྒྱུ་རེད། ཕ་གི་གནམ་ལྕགས་དེ་རོགས་གི་རོགས་གི་སེམས་ནང་དུ་ཐོག་མོ་འདི་ནི་ངའི་སེམས་པ་ཆགས་པའི་གོང་གི་ཡིན། ཕ་མའི་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་ཆེ་མི་གི་བཙུན་མ་མོ་རུ་ཞེས་པ་དཔེ་ལྟ་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་གི་བཙུན་མ་ཤེས་ན་ངོ་ཚ་ས་ཉེན་ཨེ་རེད། ས་ཉེན་མ་རེད། ས་ད་ད་སུམ་འཇོན་ན་འདི་ལ་མི་ངོ་ས་ཉེན་ཨེ་རེད། ས་ཉེན་མ་རེད། ཁྱོད་ཚོ་པཎ་ཆེན་རིན་པོ་ཆེ་མཆོག་ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་ཀྱི་ཡིན་གསུངས་པ་ནང་བཞིན་ང་ཚོ་རྫ་ལ་འབད་བརྩོན་བྱེད། གདོང་ལ་སྙིང་སྟོབས་བྱེད། གཅེན་མོ་དེ་གི་བུ་ཚོ་དེའི་སེམས་དང་གཅིག་གི་ས་སྲིད་ཀྱི་ཐམས་ཅད་སྐྱིད་སྡུག་བསམ་པ་ཤོར་ན་མི་མི་གཅིག་བསམ་པ་ཤེས་པ་དཔེ་ལྟ་མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་ཕ་མ་ཆུ་ཁུ་ཆུ་སྔོན་མོ་གསུང་སྐད་འདྲ་གི་སྤོབས་པ་ཨེ་ཡོད། ཡོད། ཕ་མ་སྐྱིད་པ་ས་ཡི་འབྲུག་དང་འདྲ་གི་སྤོབས་པ་ཨེ་ཡོད། ཡོད། ཕ་མ་ཆུ་དུས་རབས་ས་ཡི་འབྲུག་གི་འདྲ་གི་སྤོབས་པ་ཨེ་ཡོད། ཡོད། ལྷ་ཚོང་པ་དཀར་པོ་རྒྱབ་པ་ཡོད། བུ་མོ་བུ་མོ་ལྷ་ཡི་རྗེ། ལྷ་ཚོང་པ་དཀར་པོ་རྒྱབ་པ་ཡོད། བུ་ཆུང་བུ་མོ་ལྷ་ཡི་རྗེ། ལྷ་ཚོང་པ་དཀར་པོ་རྒྱབ་པ་ཡོད། ཨོ་ཡ། ད་འཇུ་ཐར། ཨོ་ད་དངོས་གནས་དྲང་གནས་ཡ་དགའ་བསུ་གནང་། ད་དཔེ་རེད་དཔེ་སྐད་གྲགས་རྒྱག་ཨོ་ལེ། ད་རྒན་ཁོང་ཅི་རེད། དེ་ཀ་ཀ་ལེ་སྤྲད་ཟེར་ཁོང་དེ་ཡེ་ད་བདེ་བོ་ཡོད། ཡེ་ད་ཡེ་ད་ཡེ་ནི་ཡེ་མཉམ་པོ་གཏོང་མཉམ་པོ་གཏོང་མིན། མཉམ་པོ་ཅི་གཏོང་གི་ས་ག་རེད། མཉམ་པོ་མཉམ་པོ་མཉམ་པོ་བཏང་ན་ཡག་པོ་ཡོད་ས་རེད། ངས་ཧི་ལ་ཀེ་སི་མཉམ་པོ་གཏོང་འདུག་རེད་རེད། ཡ་ཁྱེད་རྣམ་པ་ཚོས་དོ་ཁུར་རྒྱབ་དགོས་ཨ། ཁོང་རྣམ་པ་ཚོ་རེད་ང་རེད་ཚང་མ་ལ་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་དང་། རིན་མེད་ཀྱི་དོ་ཁུར་སླེབས་མི་གཉིས་འདུག་ན་མི་རེ་རིན་མེད་ཀྱི་དོ་ཁུར་རེ་སླེབས། བཀའ་དྲིན་ཆེ། ངའི་ལག་གི་མཚམས་ལ་ལ་ཆགས་པ་ནི་ངའི་སྨོན་ལམ་ཡིན། ངའི་ལག་གི་མི་སེར་རེ་སོང་བ་ནི་ངའི་སྨོན་ལམ་ཡིན། ཨོ་སྨོན་ལམ་ལ་ཆགས་པའི་ང་ཚོ། ཨོ་སྨོན་ལམ་ལ་ཆགས་པའི་ང་ཚོ། ས་ག་སོང་རི་ལ་སྨོན་ལམ་རེ་ཐོབ། ལས་ཆེན་ཞིག་རི་ལ་སྨོན་ལམ་རེ་ཐོབ། ཡ། ད་སྐད་གྲགས་རེད། ཡ་དེ་ནི་མཉམ་གཞས་ཁ་ཤས་ཅིག་ལེན། ང་ཚོ་དུད་འགྲོ་བྱས་རེད། ང་ཚོ་མཉམ་དུ་མཉམ་གཞས་ཅིག་ལེན་ས། ཨ་ཕོ་ཚོ་གི་ལེན་ཨ་ཡ་ཨ་ཕོ་གི་ལེན་ས་ནི་སུ་ཤོད་ཅིག་ཨ་ཕོ་ཚོ། ཨོ་རེད་ཁྱོད་ལེན་ཨ། ཡ་ཁོང་གི་ཡ་དང་པོ་ཅིག་གནང་ཡ། ཨོ་རེད་ཨ་ཕོ་ལེན་ཡ། ཞབས་བདེ་ཁྲོང་ཁྲོང་དཀར་མོ། ཞོ་ཙེ་ང་ལ་ཡོད་དང་། ཐ་རེ་འགྲོ་ནི་མི་འགྲོ། ལས་དང་གོ་ནི་ལས་ཡོད། ཐ་རེ་འགྲོ་ནི་མི་འགྲོ། ལས་དང་གོ་ནི་ལས་ཡོད། བཀྲ་ཤིས་བདེ་ལེགས། རག་སོང་ཡིན་དངོས་གནས་དེ། ད་འགག་གི་མི་ད། ད་འགོ་ནས་ཡིན་ཨ་ད་ད་དེ། གཅིག་གཉིས་གསུམ། ཤ་སོ་རི་མོ་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་སོང་། མ། མ་ཟེར། ཡ། དེ་ནི་རྒན་ཁོང་གི་མགུར་མོ་ཅིག་གཏོང་དང་། མགུར་མོ་ཅིག་ཆུང་མ་ཚུར་ཡོད་ཚུར་ཡོད། ཁྱེད་གཉིས་པ་ལ་ཚུར་ཡོད། ལས་འབྲས་མེད་པའི་ཆུང་མ་ཁྱེད་གཉིས་པ་ལ་དགའ་སོང་། བཀྲ་ཤིས་བདེ་ལེགས། ཨོ་ཡ། ངས་ལེན་བྱེད་ཨ། ངས་ལེན་བྱེད་ཨ། ཨོ་ཁྱེད་གཉིས་པའི་ལབ་རེད་རེད། ཆུང་འདྲིས་ངེད་གཉིས་དང་ཇ་རྡོ་ལ་རི་མོ་བརྐོས་ཡོད། ལོ་གསར་ཆར་པ་འབབ་ན་རི་མོ་ཡི་ས་ལ་མ་རེད། ལོ་གསར་ཆར་པ་འབབ་ཀྱང་རི་མོ་ཡི་ས་ལ་མ་རེད། ཆུང་འདྲིས་ཁྱོད་ལ་ཅི་དགོས་ཅི་དགོས་ང་ལ་གསུངས་དང་། ནམ་མཁའི་སྐར་མ་དགོས་ན་སྤྲིན་རྒྱ་མཚོ་ནས་ལེན་ཡོད། ནམ་མཁའི་སྐར་མ་དགོས་ན་སྤྲིན་རྒྱ་མཚོ་ནས་ལེན་ཡོད་ཟེར་ལེ། ཟེར་གོ། ཕ་རི་སྤང་ཁ་སྟེང་ལ་དཀར་པོའི་གུར་ཞིག་ཕུབ་ཡོད། གུར་ཐག་རླུང་གིས་ཤོད་དུས་ཁྱེད་རང་ཡིད་ལ་དྲན་བྱུང་། ཆུ་བོ་མ་འགྲོ་ཞིག་ལ་གྲུབ་པའི་ཡུལ་ཆུང་གི་ཡོད། ཉ་མོ་ཡག་པོ་ཞིག་ལ་ཡུལ་ལས་འབྱོར་པ་གི་རོ། ད་ཅི་ཟེར་གི་ཡོད་པ། ཡ་ཆུ་ཆེ་ན་ལ་ཆེ་ཤོང་། དགུན་ཆུ་ཆུང་ན་ཆུང་ཤོང་། རྟ་ཕོ་ར་ཕྲུག་ང་གཉིས་ཆུ་མགོ་སྐོར་ནས་ལ་སླེབས་ཡོང་། ཆུ་བོ་ཆུ་བོ་གཅིག་པ་འགྲོ་ས་ལ་ལོ་ཁ་ཁ། མཐའ་མ་རྒྱ་མཚོའི་ཁ་ལ་ཐུག་པའི་སྨོན་ལམ་ལ་རྒྱག་ཡོད། སྟོད་ནི་གངས་རི་ལ་དཀར་བ། མདའ་ནི་མཆོད་རྟེན་དཀར་བ། ང་གཉིས་ཆུང་ཆུང་རེད་གོ། དེ་རྗེས་མ་དེ་ཆུང་ཆུང་རེད་གོ། ཤེས་མ་རེད། ཕོ་ནི་གངས་རི་དཀར་བ། མདའ་ནི་མཆོད་རྟེན་དཀར་བ། དཀར་པོ་ཨང་། དཀར་པོ་འདྲ་འདྲའི་ཆུ་ནི་ཁྱེད་ཀྱི་ཐུགས་སེམས་ལ་དཀར་བ། ཕ་རི་སྤང་ཁ་དེ་ལ་མེ་ཏོག་དཀར་སེར་མ་བྱུང་། རང་སེམས་དགའ་བའི་མེ་ཏོག་འཛིན་མགོ་ཚེ་ལ་ཡ་ཡོད། ད་མཇུག་མཐའ་གི་གཅིག་གི་གོ་ས་ཆུ་ཨ་རེད་རེད། དཀར་ཡོལ་དཀར་དཀར་ལ་ནང་ལ་འོ་མ་དཀར་དཀར་བླུགས་ཡོད། སེམས་པ་ཨེ་དཀར་མི་དཀར་དཀར་ཡོལ་ནང་ལ་གཟིགས་དང་། སེམས་པ་ཨེ་དཀར་མི་དཀར་དཀར་ཡོལ་ནང་ལ་གཟིགས་དང་། ཨོ། སྐད་གྲགས་རེད། སྐད་གྲགས། བཀྲ་ཤིས་བདེ་ལེགས། ཡ། ད་ཁྱེད་གཉིས་དང་པོ་ད་རུང་གཏམ་དཔེ་རེ་རེ་བཤད་རོགས་རེད། ཨོ་ཡ། གཏམ་དཔེ་རེ་བཤད་ཚེ་དེ་ཆ་ལ་མཉམ་བཤད་འདྲ་འདི། དེ་ནི་ལགས་སོ། དེ་འདྲ་བྱས་མ་རེད། ལགས་སོ། ལགས་སོ། ཨོ་ཡ། ད་གཏམ་དཔེ་དུས་ཚོད་11ཕལ་ཆེར་སྒོ་རྒྱག་རན་ཤག་དེ་ནས་དུས་ཚོད་11སྐར་མ། ངས་གཏམ་དཔེ་ཅིག་བཤད་ཡོང་ཨ། ང་ཚོ་ཨ་ན་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ལོ་དང་དེ་ནས་ད་ཡོང་ནང་གཟིགས་འདུག་གི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་རེ། གོ་རྒྱུ་ཡོད་མེད་གི་སྐད་ཆ་བཤད་ན་ཨ་རེ། རེད་རེད་རེད། ལག་པའི་ཕྱི་ནང་ཤ་ཡིན། མཛུ་གུ་སྔ་པོ་སྤུ་ཡིན། ནང་སྤུན་ཟླའི་བར་ལ་གྱོད་མི་བཟོ། ཤ་རྒྱུ་མའི་ཐོག་ལ་གྲི་མི་བཟོ། ང་ཚོ་མཉམ་དུ་མཐུན་སྒྲིལ་བྱེད་རོགས་བྱེད་ཟེར་ཨ་རེ། ཨོ་ཡ། དེ་གི་ད་འཇུ་དེ་གི་སྐད་ཆ་གོ་དོན་འདྲ་དེ་འདྲ་འདྲ་རེད་འདུག་རེད་རེད་རེད། དེ་ད་མཐུན་སྒྲིལ་མཚོན་བྱེད་རེད་འདུག་བ། ཨོ་ལེ། རེད་རེད། མཛུབ་མོ་ལྔ་པོ། མཛུབ་མོ་ལྔ་པོ་ཡིན་དུས་དེ་ཁོང་གིས་ཡག་པོ་བཟོ། གཅིག་མེད་སོང་ན་དེ་ནི་འདི་བཞི་མ་གཏོགས་ཡོད་མ་རེད་བ། དེ་ནི་ལག་པ་ཡན་ལག་དེ་མ་ཚང་བ་དེ་འདྲ་ཅིག་ཆགས་བཞག་སོང་། ལག་པའི་ཕྱི་ནང་གཉིས་ཀ་ཤ་རེད་ལེ། མཛུབ་གུ་ལྔ་པོ་སྤུ་རེད་ལེ། ནང་སྤུན་ཟླའི་བར་ལ་གྱོད་དེ་རྩོད་ཉན་ལེ་མ་རེད་ཟེར། ཤ་རྒྱུ་མའི་ཐོག་ལ་གྲི་དེ་བཙུགས་ཉན་མ་རེད་ཟེར་མི་འདྲ། ཨོ་དེ་འདྲ་འདྲ་བཤད། རེད་རེད་རེད། ད་ཁོང་གིས་ཡག་པོ་གསུངས་སོང་ཡ། ཁོང་གིས་ཡང་ཅིག་ད་གཅིག་པ་རེད། ངས་གཅིག་པ་ཟེར། ད་གཅིག་པ་རེད་ད། ངས་ཅིག་ཤོད་ཤོད་དེ་ཤོད་དེ། གཏམ་དཔེ་དེ་མ་བཤད་ཅིག་རེད་མ། དེ་གཞན་དག་ཅིག་གསུངས་ཆོག་རེད། ཁྱེད་ག་རེ་ལྟ་བསྡད་ན། ཁྱེད་ལག་ཁྱི་རྩ་ལ་ཟིན་པ། ཁྱི་ལག་ཁྱི་རྩ་ལ་མཉམ་ཟ། སྡུག་སྔོ་མིག་ཆུ་ལ་མཉམ་འཐུང་ཡིན། ཨོ་ད་ཁོང་གིས་ཟེར་ཡ་དེ་ཡང་གོ་གི་འདུག་བ། ཚང་མ་གིས། ཚང་མ་གིས་གོ་དོན་དེ་ཧ་གོ་དྲ་ལེ། རེད། གོ་རེད་རེད། ཨོ་གོ་གི་འདུག་ཟེར། གོ་གི་འདུག་ཟེར། དེ་ནས་ད་མཇུག་ད་ཅི་བྱེད། དེ་ནས་ངེད་གཉིས་འགྲོ་རེད་མ་རེད། གཏམ་དཔེ་ཅི་བཤད་ན། རེད། གཏམ་དཔེ་ད་ཅི་བཤད་དགོས་དེ་ཟེར་ན་གཏམ་དཔེ། འཇོག་འདོད་ན་རྟ་ཕོ་ཕྱག་གིས་གསོས། མཁས་འདོད་ན་རིག་པའི་གནས་ལ་སྦྱོངས། ཨོ་ད་ཁོང་གིས་ཡག་པོ་གསུངས་སོང་ཡ། འཇོག་པ་ད་ཅི་བཤད་ཆོག་གཏམ་དཔེ་གཏམ་དཔེ། རྒན་ཁོང་དེ་ཡང་འགྲེལ་བཤད་ཡག་མོ་མ་རྒྱག་དེ་ནས་ད་འཇོག་པ་དགོས་ན་རྟ་ཕོ་དེ་ཕྱག་གིས་གསོ་དགོས་རེད་ལེ། ཕྱག་གིས་གསོས་ཟེར། དེ་ནས་མཁས་པ་ད་མཁས་འདོད་ན་རིག་པའི་གི་གནས་ལ་སྦྱོངས་ཟེར། ད་ང་ཚོ་མཁས་པ་དགོས་ན་རིག་པའི་གནས་ལ་སྦྱོང་དགོས་ར་ཨ་རེད། རེད། དེ་ནས་འཇོག་དགོས་ན་ཡོན་ཏན་ཡག་པོ་སྦྱོང་། དེ་ནས་འཇོག་དགོས་ན་རང་གི་རྟ་ཕོ་དེ་ཕྱག་གིས་ཡག་པོ་གསོ་ན་དེ་ནས་རྒྱུག་རན་ཁ་སྤྲང་མོ་རྒྱུག་ལ་རེད་གི་ཟེར། འགྲོ་རྒྱ་མ་18རྗེས་ལ་རེད་གི་ཟེར་གི་རེད་ཅེ་མ་ཟེར་ལེ། རེད། ད་རྟ་ཕོ་མཇུག་ད་ལེན་གི་ན་རྟ་ཕོ་ཕྱག་གསོ་གི་རེད་ཤེས། མི་གི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། ད་དེ་ནང་ད་དེ་ནང་དེ་ཧ་གོ་གི་རེད་ལེ། རེད་རེད་རེད། ཚང་མ་ཧ་གོ་གི། གོ་གི་འདུག་བ། རྒན་ཨོ། གོ་གི་འདུག་ཟེར་ཚང་མ་གི། ཡ་དེ་ནི་ང་ཚོ་ད་ཅི་ཟེར། ཡ་དེ་ནི་ཚང་མ་མཉམ་བཤད་ཀྱི། ག་སོང་ཟེར་ནི་ཟེར། ག་སོང་ཟེར་ནི་ཁོང་ཟེར་གི་ཡོད་རེད་ས་རེད། ཨོ་ག་སོང་ཁྱེད་རང་ཨ་རེད། ཨོ་ལགས་སོ། ཁྱེད་ཨོ། ཁོང་གི་ཡག་པོ་ཤེས་གི་རེད་བ་མགོན་མོ། ལགས་སོ་ལགས་སོ། བཀྲ་ཤིས་ཁོང་ཡང་དེ་མིང་མང་པོ་ཅིག་རྒྱག་རེད་འདུག་ཨོ་རེད་ཤག་རེད། ག་སོང་བཙན་བྱོལ་ཟེར་གི་འདུག་ག་སོང་ཨོ། ད་དུང་ད་ནི་ཁྱོད་ལ་བློ་འོང་གི། དེ་ནང་དུ་ལ་ཡ་ར་ཅིག་རྒྱག་རོགས། ཨེ་ཡ་ད་ཅིག་ཡ་རྒན་ཁོང་ཅིག་རྒན་ཅི་སོང་མི་ང་ཅི་དྲི་བ་འདྲ་ཅི་དྲི་ཅི་ཡ་ན་ཅི་རྫི་རྫི་ཁྱེད་ཀྱི་ཐད་གཏོང་ལ་ལྟ་ཡི་ཅི་བཙན་འོང་ཟེར་ན། ཨོ་ལགས་སོ་ལགས་སོ། དེ་ནས་དེ་ཁོང་རྣམ་པ་ཚོས་ཆུ་ཁྱི་དེ་འདྲ་ཅིག་ལབ་ཡིན་པ། མེད་མེད་མེད། དེ་ནས། ང་ད་འདི་ན་ཁྱེད་ཀྱི་དྲི་བ་དྲིས་ལན་བཟོ་ས་ལ་ཅིག་ལྟ་ཡི་བཙན་འོང་ཟེར། ཨོ། ཁྱེད། དེ་ཁོང་ཚོ་ཅི་ཧ་ཁྱེད་ཀྱི་དེ་ཐད་གཏོང་ན་མི་མང་པོ་ཅིག་ཡི་གེ་རྒྱག་འདུག་ང་སྤྱིར་བཏང་གི་ཐད་གཏོང་འདྲ་རྫིག་རྫིག་བཟོ་ལེ་ཡིན། དེ་གི་ཁོ་གི་ད་ངེ་མ་སྤྱིར་བཏང་གི་རྫིག་རྫིག་འདར་དབྱངས་ཀྱི་ཐོག་ལ་རྩེད་མོ་འདྲ་རྫིག་རྩེ་ལེན་དགོས་གི། དེ་ལྟར་ད་ཚང་མ་ངོ་འདྲ་ཤེས་འདུག་དེ་ལྟར་ས་ཆ། ཡག་གི་མ་རེད་ད། ཡང་མ་ཡང་ན་ཅི་མི་ཤེས། ད་སྐར་མ་ཁ་ཤས་རེད་ད་དེ། ལགས་སོ་ལགས་སོ། ཁྱོད་ཐད་གཏོང་ག་ཚོད་དགོས། དུས་ཚོད་11། ཨོ་ཡ་ཨོ་ཡ་དུས་ཚོད་11་ངོ་། ཨོ་ཡ་ད་ཁྱོད་ལ་བཀའ་མོལ་ཐོབ། ཡ་དེ་ནས་རྒན་ཁོང་ལ་ངས་ཐ་སྙད་སྐོར་ཅིག་འདྲི་ཡོང་ཨ། ལགས་སོ། ཁོང་ལ་དང་པོ། ད་ཐ་སྙད་སྐོར་འདྲི་ཟེར་ན་དང་པོ་ཁ་ཤས་ཀྱིས་བསྟོད་འགྲེལ་ཚོ་འདྲི་གི་ར། ངས་དྲི་བ་ཚང་མ་ལ་འདྲི་གི་ཡོད། ལགས་སོ། དེ་ཡིན་དུས་ཡང་ཅིག་འདྲི་ནས་སློབ་སྦྱོང་རོགས་གཙོ་བྱས་ང་ཡང་དེ་ཁྱིམ་ཐོག་འདྲ་བྱས་དགེ་རྒན་བཟོ་འདྲ་དེ་འདྲ་བྱས་མ་རེད། མ་རེད་ཤེས་གི་ཤེས་གི། མཉམ་དུ་སློབ་སྦྱོང་རེད། ལགས་སོ། ཡ་དེ་ནས་རྒན་ཁོང་དེ་ཐད་གཏོང་བཟོ་ཡིན་ན་ང་ཚོ་ཐད་གཏོང་ནང་ལོགས་ནས་དེ་རྒྱུན་ཤེས་མང་པོ་ཡོད་རེད་བ། འདི་ཚོ་ཅིག་ལབ་རེད། 直播 ཟེར་ན་བོད་སྐད་ག་རེ་ལབ་ལབ། ཐད་གཏོང་། ཐད་གཏོང་རེད་བ། རེད། ཨོ་ཡ། 粉丝 ཟེར་ན། 粉丝 ཟེར་ན་ཞེན་མི། ཞེན་མི་རེད་བ། རེད། 人气 ཟེར་ན། 人气 ཟེར་ན་མི་གྲངས། མི་གྲངས་རེད་བ། རེད། 头像 ཟེར་ན། 头像 ཟེར་ན་འགོ་པ། འགོ་པ་རེད་བ། རེད། ལགས་སོ། 关注 ཟེར་ན། 关注 ཟེར་ན་དོ་ཁུར། དོ་ཁུར་རེད་བ། རེད། ཨོ་ཡ། 点赞 ཟེར་ན། 点赞 ཉི་མ། རེད། 评论 ཟེར་ན། 评论 ཟེར་ན། ད། ཅི་ཟེར་གི་རེད་གོ། ཨོ་ཅི་རྒྱུ་རེད་བ། རེད། ཡག་པོ་ཤེས་ཀྱི་འདུག་རྒན་བཀའ་དྲིན་ཆེ་ཨ། དེ་ཕྱིན་དེ་སྒོར་མོ་ལེན་ཡིན་ཤེས། སྒོར་མོ་ལེན་མི་ཤེས། ལེན་མི་ཤེས་ར། དེ་ནི་ཁོང་གཉིས་ལ་ཅི་གསུང་ཡ་ཡོད། ཅི་གསུང་ཡ་མེད་གི། རྒན་ཁོང་འདྲ་ཅིག་ན་ད་དྲང་མོ་ལྟ་ལེན་ཁོང་གི། དེ་ད་བེར་གི་ཅི་ཟེར་གི་རེད་གོ། རིག་གནས་ཀྱི་ཐོག་ནས་ཡིན་ན་འདྲ། དེ་མ་ཚད་ཀྱི་དེ་ནས་སྤོབས་པ་གི་ཐོག་ནས་བཤད་གི་ན་འདྲ། ཚང་མ་གི་ཐོག་ནས་ཡག་མོ་དྲང་མོ་འགི་དྲན། དེ་ནས་བུད་མེད་ཟེར་གྱི་སྤྱིར་བཏང་གི་རྫས་ཀྱི་མགོ་འཕང་དམའ་མོ་འདྲ་བྱས་ནས་འདུག་འདུག་མི་གི་ཆུ་རྟ་འདྲ་ད་ཅི། རང་གི་རང་ལ་རིན་ཐང་སེམས་འདྲ་མེད་ལུགས་ཀྱི་ཆུ་རྟ་འདྲ་བཟོ་འདུག་འདུག་རེད་ལ། མགོ་འཕང་སེམས་དང་དམའ་མོ་འདྲ་བྱས་འདུག་ད་ཁོང་ལྟ་བུ་འདྲ་བྱས་ནས་དངོས་གནས་དྲང་གནས་ཀྱི་རྫས་ཡ། ཅི་ཟེར་གི་རེད་ཁོང་གི་བུད་མེད་ཀྱི་ཐོབ་ཐང་སེམས་འདྲ་དེ་ཁ་རོག་གི་ཅི་ཟེར་གི་ད་ཅི་ཞིག་ཟ་མ་ལེན་འདུག་མི་ཅིག་དང་ཕྱི་ནང་ལ་དུ་ཤོག་བརྗེ་འདུག་མི་ཅིག་དང་གོ་ཟེ་ཁྲིད་འདུག་མི་སེམས་འདྲ་གི་ཅིག་དེ་འདྲ་ཅིག་མ་ཡིན་པ་གི་ད་བུད་མེད་ཟེར་གྱི་དུ་ངེད་ཀྱིས་ཅི་ཟེར་གི་རེད་ད་སྤྱིར་བཏང་གི་སྤྱི་ཚོགས་ཀྱི་ཐོག་ལ་བཤད་པ་དང་འདྲ་མཉམ་སེམས་འདྲ་གི་ཆུ་ད་འགྲོ་ཆོག་ལུགས་གི་སྤོབས་པ་སེམས་འདྲ་དེ་ད་བུད་མེད་ཚང་མ་ལ་དྲང་མོ་གི་སེམས་ཤུགས་སེམས་འདྲ་དེ་དྲན་ཚིག་གི་དྲན་ལུགས། ཁོང་ལ་ཡིན་ན་ད་དྲང་མོ་ལྟ་ལེ་ཡིན་ངོ་ནས་དྲང་ནས་ཡག་མོ་དྲང་མོ་འགི་དྲན་ཚིག་ཁོང་གི་ཡིན་ན་ཚོང་དྲང་མོ་རྗེས་ལས་རེད་ལ་གི་དེ་འདྲའི་ད་སྤོབས་པ་གི་ཐོག་ནས་བུད་མེད་ཡིན་འདྲ་ཅིག་ག་ཅིག་ཏུ་མ་འོངས་པ་ལ་ཚང་མ་གི་ཁོང་དང་ཁོང་ལྟ་བ་ལ་དཔེ་སེམས་འདྲ་ལྟ་ལེ་རྫས་ཡ་རང་གི་རང་གི་ད་ཕྱི་ནང་ལ་འཛུལ་ལེ་གོ་ཟེ་དང་ཕོ་རུ་ཁྲི་བ་ཙམ་མ་ཡིན་པ་གི་དེ་ནས་རྫས་སྤྱི་ཚོགས་ཀྱི་ཐོག་ལ་ཞབས་ཕྱི་སེམས་འདྲ་རྫས་རང་གི་རང་གི་ད་ཅི་ཟེར་གི་རེད་གོ། ནུས་པ་སེམས་འདྲ་སྤྱི་ཚོགས་ཀྱི་དོན་ཐད་ན་དྲང་མོ་འཇིགས་ས་འགི་དྲན་ལུགས་བསམ་བློ་སེམས་འདྲ་དེ་འདྲ་འདྲ་ཡོད། ཁོང་འདྲ་ཡིན་ན་ཡག་མོ་དྲང་མོ་དཔེ་ལྟ་ས་འདྲ་ཡག་མོ་དྲང་མོ་འགི་དྲན་གི། དེ་རྒན་གྱིས་ཀྱི་གསུང་ཡ་ཡོད། ལགས་སོ་ལགས་སོ། ད་ཁོང་གི་ང་ལ་སེམས་ཤུགས་སེམས་འདྲ་ད་ང་རང་ཡིན་ན་སྤྱིར་བཏང་བུ་མོ་ནང་གི་ད་ཅི་ཟེར་གི་རང་གི་ད་ཕྱི་ནང་གི་ཆེད་ལས་ཆུང་ཆུང་མ་ཡིན་པ་ལ་རང་གི་རང་ལ་ཡིད་ཆེས་བྱེད། བུ་གི་ལས་ཐུབ་པའི་ལས་ཀ་དེ་བུ་མོ་ནང་གི་ལས་ཐུབ་རེད་བསམ་པ་གི་སེམས་རང་གི་རང་ལ་སེམས་ཤུགས་ཀྱིས་སྤྲད། ད་དེ་བས་ཀྱང་བུ་མོ་གི་བུ་མོ་ལ་རྒྱབ་སྐྱོར་བཟོ་རྒྱུ་དེ་གལ་ཆེན་པོ་ཡིན་ས་རེད་ཨ་རེད། ད་རེས་ཁ་སང་སྤྱི་ཚོགས་དེ་ལ་བུ་མོ་གཅིག་གི་ཏོག་ཙམ་ཅིག་ཕོ་ཨ་བ་དུ་འདྲ་དྲན་འདུག་དེ་འོང་བུ་མོ་གཞན་དག་གི་ད་རང་གི་ཅིག་མ་བ་ན་ལ་དེ་ལ་ཕྲག་དོག་ཞེ་སྡང་ཟེར་མི་འདྲ་དེ་འདྲ་མང་པོ་འདྲ་ཡོད་རེད་ལེ་ཨ་མ་རེད། ད་རེས་ཁ་སང་སྤྱི་ཚོགས་དེ་ལ་དེ་མ་ཡིན་པ་ཨ་ཡི་ངའི་ཀོ་སྤོབས་པ་ཅིག་བྱེད། ངའི་ཀོ་ཤུགས་རྒྱས། ངའི་ཀོ་ཚོང་རྒྱས་ན་རེད། ལས་ཀ་འགྲོ་ན་རེད། གང་ལྟར་གི་ངའི་ལས་ཀ་ཅི་ལས་ན་ང་རང་གི་འགྱོད་པ་མི་བྱེད་མི་འགྱོད་པ་མེད་མི་གི་ལས་ཀ་ཅིག་བྱེད་ཐུབ་ན་དེ་ནས་རང་གི་མཇུག་མཐའ་ལ་བསམ་བློ་གཏོང་ན་ཨ་ཡི་ད་ངའི་ལས་ཀ་ཨ་འདི་ལས་ཀ་ཨ་འདྲ་ཅིག་ལས་ཟིན་ཡིན་ཡིན་ན་ཡང་ཅིག་འགྲོ་མ་ཐུབ་དེ་ང་ལ་འགྱོད་པ་ཅིག་མེད་ཨ་བསམ་བསམ་འདྲ་ཅིག་བུ་མོ་ནང་གི་སེམས་ནང་དེ་འདྲ་ཅིག་ཡོད་ཐུབ་ན་ངོ་མ་དཔེ་ཡག་པོ་ཡོད་ས་རེད། དེ་ནས་ང་ཡང་སྡུག་དཀའ་ལས་བརྒྱབ། མོ་ཙི་སྐར་མ་ཟེར་ན་ཆོག་འདི་ད་ད་རེས་ཁ་སང་ད་སྤྱི་ཚོགས་དེ་ལ་དཔལ་འབྱོར་མེད་ན་ད་རེས་ཁ་སང་སྤྱི་ཚོགས་དེ་ལ་དཔལ་འབྱོར་མེད་ན་ངོ་ཤེས་མི་སུ་གཅིག་ཡོད་མ་རེད་ཨ་མ་རེད། དེ་ནས་རང་གི་དཀའ་ལས་བརྒྱབ། མོ་ཙི་སྐར་མ་ནི་ཆེ་དཀའ་ལས་བརྒྱབ། བདེན་པ་བདེན་ཐོག་གྲོང་པ་གྲོང་ཤག་གི་ཚོང་ཞིག་བརྒྱབ། དེ་ནས་ཕ་ཁྱོ་ག་མི་གཞན་དག་གི་ཡིད་ཆེས་ཐོབ་དགོས་པ་རང་གི་ད་གནས་སྐབས་ཙམ་གི་ཁེ་ཕན་མ་ཡིན་པ་མཇུག་མཐའ་གི་ལམ་རིང་པོ་ཅིག་འགྲོ་ཡག་གི་བསམ་བློ་གཏོང་། དེ་འདྲ་ཞིག་བྱེད་ཐུབ་ན་ངོ་མ་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག་དེ་ནས་བུ་མོ་ནང་ལས་ཀ་འགྲོ་ན་རེད། ངས་ལས་ཀ་ཨུ་ཐུག་བྱས་ད་ཁྱེད་ཁོ་ཚོ་གི་ང་མི་མཁོ་ཁྱོད་ལས་ཀ་ཨ་ན་འདུག་མི་དགོས་སོང་ཟེར་འོང་ན། ཨ་ཡི་ད་ངས་ལས་ཀ་སྤྲང་མོ་ལས་ཀ་ར་ང་རང་ལས་ཀ་དེ་ལ་འགྱོད་པ་མེད་དེ་ཁོ་ཚོ་ང་ཕུད་འོང་ང་ལས་ཀ་ཨ་ན་མ་བཞག་ན་དེ་ངས་ག་ད་ང་རང་ལ་འགྱོད་པ་མེད་བསམ་པ་ཞིག་མ་ཚུད། ད་ཁོ་ཚོ་གི་ལས་གི་མི་འདུག་ངས་འོ་མི་ལས་ཨ་བསམ་ས་རེད། ང་སྤྱི་ཚོགས་ཐོག་ལ་ལས་ཀ་འགྲོ་མྱོང་། ཚོང་རྒྱག་མྱོང་། ལམ་ཟུར་ལ་ཡར་ཁྲོམ་བསྟན་མྱོང་། མི་གི་ཤེད་ཤེད་རྡུང་རྡེག་ཟས་མྱོང་། དེ་ག་ལེ་ག་ལེ་དཀོན་མཆོག་བཀའ་དྲིན་གྱིས་རང་ཅི་ཟེར་གི་རེད། སེམས་བཟང་པོ་ཁོག་ཏུ་ཡོད་ན་ལམ་བཟང་པོ་མདུན་དུ་ཡོད་ངེས་ཟེར། ང་སེམས་བཟང་པ་ཡིན་ཟེར་ཟེར་ལེ་མིན་ཏེ། ཡིན་ན་ཡང་རང་གི་དཀའ་ལས་དཀའ་བའི་ལས་ཤིག་མ་བྱས་ན་ཞིམ་པའི་ཟས་ཤིག་ག་ལ་རག་ཟེར་དང་དུ་སྐྱིད་པ། རང་གི་དཀའ་ལས་དེ་བརྗེད་སོང་ན་འབྲས་བུ་དེ་ག་ལེ་ག་ལེ་བསོད་ནམས་ཀྱིས་ཕན་འོང་ས་རེད་བསམ་གི་འདུག་དེ་དང་གཅིག་པ་ཡིན། དེ་ནས་ཡེ་པ་ཁྱེད་ཚོ་ལ་ད་ལྟ་ང་ཚོ་བོད་ཀྱི་རིག་གནས་རེད། དེ་ནས་ཨེ་འདྲ་ཞིག་དཀའ་ལས་ཀྱི་མི་ཡུལ་ས་མཐའ་ས་ཐག་རིང་པོ་ཨེ་འདྲ་ལ་འོང་གི་རེད། ང་ཚོ་གི་ད་ཏོག་ཙམ་ཏོག་ཙམ་ཕར་ཚུར་སློབ་སྦྱོང་བྱེད་ཐུབ་ན་ཨ་བསམ། ཚང་མ་གི་ཏོག་ཙམ་བོད་ཀྱི་སྐད་རིགས་དེ་ཉམས་པ་མ་བྱུང་ན་ཨ་བསམ། ཁྱོད་ཀྱི་ད་འུ་ཐུག་དྲང་མོ་བྱས་ཟེར་ཡོད་རེད། མཇུག་མཐའ་ལ་ཁྱེད་རང་ལ་ཡང་འབྲས་བུ་བཟང་པོ་ཞིག་སྨིན་པའི་ང་ཚོ་ཚང་མ་གི་སྨོན་ལམ་ཡོད་རེད། དེ་འདྲའི་འདྲ་ཅིག་རེད་འདུག་བསམ་འདུག་ལ། ད་ངས་དེ་ལ་གསལ་བཤད་ཅིག་བྱས། ད་མང་པ་ཅིག་གིས་ང་ཅིག་སྐད་ཡིག་ཟེར་ཅིག་ཚང་མ་གི་སྤྱིའི་དོན་དག་འདྲ་ཅིག་བྱས་ཏེ་ཅིག་འགྲོ་འདུག་ཟེར་ཁ་ཤས་བཤད་འདུག་གི་འདུག་ང་རང་གི་བསམ་ན་དེ་དངོས་གནས་ལབ་གི་ཡིན་ད། དེ་དེ་འདྲ་ཡིན་ས་མ་རེད། དེ་ཡིན་དེ་མི་སྒེར་གྱི་དོན་དག་ཅིག་རེད་འདུག་བ། དྲང་མོ་བཤད། རེད་རེད་རེད། དེ་ང་ཚོ་ཅིག་བོད་པ་ཞིག་ཡིན་པའི་ཆ་ནས་ཅིག་བོད་སྐད་བཤད་ཡ་དང་ཁ་ནས་བོད་སྐད་བཤད་ཡ་ལག་གི་ཅིག་བོད་ཡིག་འབྲི་ཡ་དེ་མ་མཐའ་དགོས་ཀྱི་འདུག་དྲན། དེར་ཅིག་རང་གི་ཕྲག་ཏུ་བབས་པའི་འོས་འགན་རེད་འདུག་བ། རེད་རེད་ལགས། རང་ཅིག་ག་རེ་རེད། ཤ་རུས་པ་ཅི་ཡང་མེད་པ་ཅིག་བྱས་དེ་ནི་དེ་ནི་མི་ཟེར་ཡ་དེ་ཅིག་ཡིན་ཟེར་ན་དེ་ནི་ཁུངས་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་བོད་ལྭ་གྱོན་ཡ་འདི་ཡང་ཅིག་མི་སུ་ཅིག་གིས་གྱོན་ཟེར་ནི་ཡོད་མ་རེད། ཡང་མི་ངོས་ནས་བྱུང་ན་ཡང་མཛེས་པོ་ཡོད་རེད། འཁྲབ་སྟོན་ཙམ་མ་རེད་བ། དེ་ཡིན་དུས་ཡང་ཚང་མ་ཀུན་སློང་འདྲ་ཅིག་སྤྲད་ཐུབ་ན་ཡང་ཅིག་ད་གཙོ་ཆེ་ཚང་མ་དེ་རང་གི་ཆེད་དུ་རེད་བ། དེ་དྲ་རྩེ་དགོས་དེ་ཡང་རང་གི་ཆེད་དུ་རེད་བ། རེད་རེད། དེ་ཡིན་དུས་ང་ཚོ་དྲང་མོ་བཤད་ན་ཚང་མ་གི་ཅིག་ཁ་ནས་བཤད་བསྡད་ཡ་དེ་དངོས་གནས་ཁ་ཤས་ཅིག་བཤད་འདུག་མཁན་ཚོ་གི་ཅིག་སྤྱི་ལ་ཅིག་དོན་དག་འདྲ་ཅིག་བཟོས་ཡོད་ཟེར་ཡ་འདྲ་དེ་འདྲ་ལབ་གི་འདུག་བ། ཁ་ཤས་ཟེར་གི་ཡིན། དེ་ཚང་མ་དེ་ལབ་གི་མེད། དེ་ནས་མི་ལབ་མཁན་ཚོ་ཡང་ངོ་ཚ་ཅིག་བཀའ་ཁྲིད་ཡ་ཡོད་མ་རེད་བ། རེད། དེ་སྤྱིར་བཏང་ཁོ་ཚོ་ལབ་གི་མི་འདུག་ཟེར་ནས་དེ་འདྲ་བཙོག་པོ་དེ་འདྲ་དགག་པ་རྒྱག་གི་མེད། ཡང་ཁ་ཤས་ཅིག་དེ་འདྲ་འདུག་བ། དེ་རྒན་ཁྱེད་ཅིག་གསུང་ཡ་ཡོད་ལ། ང་ལ་ཅི་གསུང་རྒྱུ་མེད། གསུང་ང་ཅི་བཤད་རྒྱུ་མེད། ཅི་གསུང་ཟེར། རེད་རེད་རེད། ཡ་དེ་ནས་རྒན་ཁོང་གསུང་ཡ་ཡོད། ཡ་ཁྱེད་གཉིས་ལོ་འོང་པའི་ལ་ཕོ་ལ་འཛར། རྒན་ཁོང་དེ་ཁོང་ཅི་བཟུང་མཁན་རེད་ཁྱེད། ང་སྨན་པ། སེམས་པ་ཡིན། སྤྱིར་བཏང་གི་སྨན་པ་ཡིན། དེ་འདྲ་འདྲ་ཅིག་ང་སྤྱིར་བཏང་ཡིན་ན་ད་མི་གི་ཅི་ཟེར་གི་རེད། སྡུག་དཀའ་ལས་སེམས་འདྲ་དྲང་མོ་མྱོང་མྱོང་མེད་གི་མི་ཅིག་ཡིན། དེ་ནས་སྤྱིར་བཏང་ཡིན་ག་ཅིག་དོན་ནི་ང་ད་ད་ལོ་གི་ལོ་དེ་ལ་སྒལ་ཚིགས་ལ་ནད་སེམས་འདྲ་ད་ཅི་ཧེ་སེམས་འདྲ་ཕོག་རེད་ལ། དེ་ནས་ནད་སྡུག་མོ་དྲང་མོ་ན་ལས་དེ་ནས་སྨན་ཁང་ཆེ་ས་གི་ནང་འགྲོ། ད་ཅི་ཧ་ལམ་ཤི་ལ་ཤི་ལ་ཡོད་སང་ལས་གི་དེ་འདྲ་གི་ནད་སྡུག་མོ་ཅིག་མྱོང་། དེ་མྱོང་དུས་དེ་ད་རང་ལ་ནུས་པ་སེམས་འདྲ་ད་དཔལ་འབྱོར་གི་ནུས་པ་སེམས་འདྲ་དེ་དེ་གི་སྨན་ཁང་བསྟེན་ས་གི་ནུས་པ་འདྲ་གི་མ་རེད། དེ་ཡོང་དུས་དེ་དེ་ནས་ད་དྲ་གྲོགས་སེམས་འདྲ་ད། དེ་མ་ཡིན་པའི་གི་ད་དྲ་དཔོན་སེམས་འདྲ་ད་འདི་ཚོ་ལ་སྤྲི་ལིག་ཆུ་ད་འདྲ་ད་གང་ལྟར་ཀྱང་རོགས་པ་ཞིག་བྱེད་རོགས་བྱེད་ཟེར་ནས་ཁོ་གི་ལ་རེ་བ་སེམས་འདྲ་རྒྱ་དེ་ཁོ་གི་གི་ད་མདོ་དབུས་ཁམས་གསུམ་ལ་སྐད་གྲགས་ཡོད་མཁན་གི་ད་དྲ་དཔོན་ཟེར་ན་གང་ལྟར་ཀྱང་འདི་ན་ལས་འབྲས་སྒྲོལ་མ་དེ་དེ་ནས་ཨ་སྒོ་རུ་པང་ཚོ་ཁོ་གི་འདྲ་ཅིག་ན་དངོས་གནས་དྲང་གནས་གི་དེ་འདྲ་ཞིག་ཐད་རོགས་པ་བྱས་ནས་ང་སྨན་ཁང་ཆེ་ས་ཅིག་ནང་འགྲོ་ཐུབ། དེ་ད་ལྟ་འགྲོ་རྒྱུ་འདྲ་ཡོད་ལི་འདྲ་ཅིག་རེད་བྱུང་། དེ་འདྲ་ཡིན་དུས་ད་སྤྱིར་བཏང་ཡིན་ཁ་ཅིག་ཏུ་ནི་ཁྱོད་དང་ཁྱོད་ལྟ་བུ་ཡིན་ན་འདྲ། ཁྱོད་ཀྱི་བསྟོད་པ་སེམས་འདྲ་ངས་བསྟོད་ར་ཅི་བྱེད་འདི་མིན་ཏེ། ཁྱོད་དང་ཁྱོད་ལྟ་བུ་ཡིན་ན་འདྲ། དྲ་རྩེ་མི་གི་དེ་ནས་དྲ་དཔོན་ཡིན་ན་འདྲ། སུ་དང་སུ་ལྟ་བུ་འདྲ་ཅིག་ན་ཚང་མ་གི་དེ་ལ་དཔེ་ཅིག་ལྟ། དེ་ལ་སློབ་སྦྱོང་ཅིག་བྱེད། འགྲོ་གྱི་ན་ད་ངེད་ཀྱི་གི་དེ་སྔའི་བ་ཤིན་ཏུ་རེད། ས་ཆ་མང་པོ་ལ་ས་འགུལ་སེམས་འདྲ་རྒྱུག་དེ་འདྲ་བྱེད་འོང་དུས་དེ། ད་རོགས་པ་རྒྱབ་སྐྱོར་བྱེད་མཁན་དེ་ཚོ་འོང་དེ་ནི་ང་ཚོ་གི་དྲ་དཔོན་སེམས་འདྲ་མང་པོ་ཅིག་གི་རོགས་པ་རྒྱབ་སྐྱོར་དེ་སྤྱིར་བཏང་ཁ་མ་ཁོང་ཚོ་གི་རང་གི་ནུས་པ་གི་ཇི་ཡོད་གི་སྟེང་དེ་འདྲ་གི་རོགས་པ་རྒྱབ་སྐྱོར་བྱེད་ཟེར་ར། དེ་འདི་ང་ཚོ་འདི་ན་ཡོང་མཁན་ཡིན་ན་འདྲ། དེ་ནི་མ་ཚད་གི་དེ་ནི་ད་ལྟ་འདི་ཐད་གཏོང་གི་ནང་ལ་ཡོང་མཁན་གི་གྲོགས་པོ་རྣམ་པ་ཡིན་ན་འདྲ། ཚང་མ་གི་རྫས་སུ་དྲ་རྩེ་རྒྱུ་གི་བསམ་བློ་སེམས་འདྲ་དེ་ཁུར་འདུག་ནི་ཁོ་ཚོ་ལ་མིག་དཔེ་ཅིག་ལྟ་ནི་དྲ་རྩེ་རྒྱུ་དེ་ཧ་ལས་པ་གལ་ཆེན་ཅིག་རེད་དྲན་གི་ཡོད། ཁ་སང་དེ་རིང་དྲ་ཅིག་མ་རྩེ་ན་དེ་ནི་ང་ཚོ་གི་ཚོང་རྒྱབ་རྒྱུ་ཡིན་ན་འདྲ། དེ་མ་ཚད་ཀྱི་ལས་ཀ་ཅི་དང་ཅི་ལས་ན་ད་དྲ་རྐྱང་རྐྱང་གི་ཐོག་ནས་ལས་ཀ་ལས་དགོས་རྒྱུ་གི་ས་ཚིགས་སེམས་འདྲ་ས་གནས་སེམས་འདྲ་རྩེ་ལྡན་གི་དྲན་ག་དེ་ཡིན་དུས་དེ་དེའི་ཐོག་ཚང་མ་ཤུགས་ཀྱིས་རྒྱབ། ཐད་གཏོང་ཡིན་ན་འདྲ་དྲ་གི་ཐོག་ལ་ཤུགས་ཀྱིས་རྫིག་རྫིག་རྩེད་མོ་འདྲ་རྩེ་རྒྱུ་ན་ཡག་མོ་དྲང་ཡོད་བསམ་གི་དྲན་འགྲོ། དེ་ཁྱེད་ལྟ་བུ་འདྲ་ཅིག་ན་ཡག་མོ་དྲང་གི་རེད། ཁྱེད་ཀྱི་ཚོད་ལྟ་འདྲ་ད་དེ་འདྲ་བྱས་ནས་ཚང་མ་ལ་ཀུན་སློང་སེམས་འདྲ་ཡག་མོ་དྲང་རེད་ཟེར་གི་དྲན་འགྲོ། ད་འདྲ་ཅིག་བཤད་རྒྱུ་ད་དྲང་མོ་ཅིག་བཤད་ཤེས་ལེ་མ། ད་ཁོང་གི་གསུང་སྐད་དེ་དངོས་གནས་དྲང་གནས་ཤ་གསེང་རུས་གསེང་ནས་ཚུར་ཀློག་ཐུབ་ཀྱི་འདུག་བ། བཀའ་དྲིན་ཆེ་ཨ་རྒན། ད་མི་མང་པོ་ཅིག་ལ་ཡང་སེམས་འགུལ་ཐེབས་ཡོད་རྒྱུ་རེད། དེ་ནས་ད་དུད་འགྲོ་འདྲ་ཡིན་ས་རེད་ད། ལགས་སོ། དེ་ནི་ཅི་གཞན་དག་ཅི་གསུང་ཡ་ཡོད་ཆེ། གཞན་དག་ཅི་ཟེར་གྱི་མེད། ད་དེ་འདྲ་འདྲ་བརྩིས་ཡ་འདི་ཚང་མ་གི་དོ་ཁུར་ཅི་བཟོ་ཨོ་ཁོང་ལ་དོ་ཁུར་འདི་ནང་ནས་སྤྲང་མོ་ཟེར་གི་འདུག་ཁོང་རྣམ་པ་གསུམ་ཀ་ལ་དོ་ཁུར་ཅི། དེ་ནི་ཁོང་བསྡད་རིང་འདུག་བ། ཁོང་ལ་མིང་ནི་ག་རེ་ཟེར་གི་འདུག་ལ། ཨོ། དེ་ཁོང་ཕ་ཡུལ་ག་ནས་རེད། ཕ་ཡུལ་འཇོ་མདའ། ཨོ་ཕ་ཡུལ་འཇོ་མདའ་ནས་རེད་ཟེར། དེ་ནི་ཁོང་ལ་ཡང་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཡ་དེ་ནི་ང་ཚོས་ད་སྐར་མ་ཁ་ཤས་ཅིག་འདུག་ཡ་ཁྱེད་གཉིས་ཀྱིས་གླུ་ལེན་ཡ་ཨེ་ཡོད་ཟེར། གླུ་ལེན་ཡ། ད་ཕོ་གསར་ནང་ལ་གཏོང་ཅིག་བུ་མོ་གཉིས་ཆུང་ཆུང་གཏོང་། ཕོ་གསར་ནང་ལ་གླུ་རེ་རེ་གཏོང་རོགས་གྱིས། ཕོ་གསར་ནང་གླུ་རེ་རེ་གཏོང་། ཡ་རྒན་ཁོང་སྒོར་མོ་ཅིག་བཏང་། དེ་ང་ཚོ་མཉམ་དུ་མཉམ་གཞས་ཅིག་ལེན། དེ་དེ་འདྲ་ཅིག་སྒོར་མོ་ཅིག་བཏང་ཚེ་ལ། ཡ་རེད། ཅིག་གཏོང་གི་ན། ད་སྒོར་མོ་ཅིག་གཏོང་ན། སྒོར་མོ་ཅིག་གཏོང་། ལ་མགོ་དང་བུ་གི་ལ་ཤོག་ཁུ་རྟ་མཆོག་བཙུགས་ཡོད། རྟ་མཆོག་ཆུང་དུ་མ་སོང་། བཀྲ་ཤིས་རྟགས་བརྒྱད་ལ་ཁེ་ཡོད། ཨོ་སྐད་གྲགས་རེད། ད་མཉམ་གཞས་ཅིག་ལེན་དགོས་རེད་ཡ། ཁྱེད་རྣམ་པ། མཉམ་གཞས་ཅིག་དང་ང་ཚོ། དེ་ཅི་འདྲ་རེད་རྒན་ཁོང་། རེད་རེད། མཐུན་སྒྲིལ་བྱེད་ཡ། མཐུན་སྒྲིལ་བྱེད་ཡ། ཨ་ཕའི་གདོང་གི་སྐྱོ་བ་བསམ་ན་ཡོད། བོད་པ་ཚོ་ཡེ་ཡ། མཐུན་སྒྲིལ་བྱེད་ཡ། མཐུན་སྒྲིལ་བྱེད་ཡ། མདོ་དབུས་ཁམས་གསུམ་མཐུན་སྒྲིལ་ཤོག་དང་ཡེ། ང་ཚོ་ནི་ཕ་མ་གཅིག་གི་མཉམ་ཞུགས་ཡིན་ཡ། མི་རིགས་གཅིག་གི་རྒྱུན་འཛིན་ཡིན་ཡ། གདོད་མ་བོད་པ་ཚོ་ཡེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཁོང་ལ་སྐད། ཨ་ལ་སྐད་མེད། ཡ་རྒན་ཁོང་དེ་ནི་སྨོན་ལམ་ཅིག་རྒྱག་རོགས་གྱིས་དང་། སྨོན་ལམ་ད་སྤྱིར་བཏང་གི་ཁ་ཅིག་ཏུ་ད་སྨོན་ལམ་ཟེར་གྲངས་མ་ཅིག་ཅི་རྒྱག་ཤེས་ལེ་མི་འདུག་ད་ཚང་མ་ཡོང་མ་དུ་ནི་གཙོ་ཆེ་ཡ་དུ་གཟུགས་པོ་བདེ་ཐང་ཁྱིམ་ཚང་འཆམ་མཐུན་ཡོང་རྒྱུ་དུ་ཧ་ལས་པ་གལ་ཆེན་ཅིག་དེ་ཡིན་ན། དེ་ནི་ཚང་མ་ཡོང་མ་གཟུགས་པོ་ལ་ནད་མེད་པ། དེ་ནི་ཚ་རྒྱུ་མེད་པ་ད་ཟེར་གི་རེད། སྤྱིར་བཏང་གི་མ་འོང་རྒྱུ་མ་རེད། དེ་ཡིན་ན་ཡང་སྨོན་འདུན་ཅིག་གི་ཚུལ་དུ་དེ་ནི་གཟུགས་པོ་བདེ་ཐང་དང་ཁྱིམ་ཚང་འཆམ་མཐུན་ཡོང་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རེད་ཀྱི། ཡ། ཡ་རྒན་གྱིས་སྨོན་ལམ་ཅིག་རྒྱག་ལགས་སོ་ལགས་སོ། དེ་ནས་ད་འདི་ངས་འཇུག་དགོས་ལེ་རེད། ཅི་རེད་ཟེར་གི་རེད། ཡ་ཁྱོད་ཀྱིས་འཇུག་རེད། ཀྲ་ཀྲ་ཅི་རེད་ཟེར། ཨ་རུ་ག་རེ་རེད་ཟེར་གི་རེད།